གངས་ལྗོངས་ཆོས་ལྡན་གླིང་དེ་ག་དུས་ནས་སོ་སོའི་ནང་གཉིས་པ་འདྲ་བོ་ཅིག་རེད་བ། ད་འདི་ང་ཚོ་མི་ཁ་ཤས་ཅིག་གི་མ་རེད། འདི་ཊོ་རོན་ཊོ་ཨོན་ཊེ་རི་ཡོ་ནང་ལ་ཡོད་པའི་བོད་མི་ཚང་མའི་གི་ནང་གཉིས་པ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་འདི་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་ཆེན་པོ་ཅིག་གནང་བྱས་ད་བཙུགས་བཞག་པ་ཆགས་བསྡད་ཡོད་རེད་བ། དེ་སོང་ཙང་ང་དང་ང་བཟའ་ཟླ་གི་ག་དུས་ལས་ཀ་བྱེད་སྟངས་ཡིན་ནའི་ཅིག་བསམ་བློ་བཏང་སྟངས་འདི་ད་འདི་ང་ཚོ་བོད་པ་ཚང་མའི་རེད། འདི་ལ་ཡང་བོད་པ་ཚང་མའི་གི་བརྩེ་བ་སླེབས་དགོས་ཀྱི་རེད། འདི་གལ་ཆེན་པོ་ཞེ་པོ་ཅིག་རེད། འདི་ང་ཚོའི་བསྟི་གནས་ཁང་རེད། སོང་ཙང་ད་འདིའི་ནང་ལ་ཕེབས་མཁན་ཚོ་མི་ག་འདྲས་ཅིག་ནས་འདི་ལ་ཡ་མཐོང་ཆུང་བཏང་ཡོད་མ་རེད། འདི་ལ་གུས་བརྩི་ཞུ་གི་རེད། མི་འདི་གའི་ཚང་མའི་གི་སོ་སོའི་ནང་གཉིས་པ་འདི་ལ་འགྲོ་གི་ཡོད་བསམ་པ་གི་ཀུན་སློང་དགོས་ཀྱི་རེད་ལབ་བྱས་ཨ་ནི་འདི་བྱེད་ཀྱི་ཡོད། དེ་ནི་ང་ཚོ་མཛད་སྒོ་ཁག་དེ་བ་ལ་ནས་ཞལ་ལག་རྗེས་ནས་དེ་རིང་ཞལ་ལག་འདི་བཟོས་ན་མི་གི་དགའ་བོ་བྱེད་ཀྱི་རེད། ད་ཞལ་ལག་བཏང་ཚར་བའི་རྗེས་ལ་ཆུ་ཚོད་འདི་འདྲས་ཅིག་ལ་གསོལ་ཇ་འདི་འདྲས་ཅིག་བཏང་ན་མི་དགའ་བོ་བྱེད་ཀྱི་རེད། ད་གང་ཅི་ཚང་མ་ལ་ཅིག་ཁོ་ཚོགས་ཁང་ཆེན་པོ་རེད་མ་གཏོགས་ཡིན་ནའི་མི་ཚོ་ཚང་མ་སོ་སོའི་ནང་ལ་ཡོང་གི་ཡོད་པ་འདྲ་བོ་ཅིག་གིས་ང་ཚོ་སྣེ་ལེན་བྱེད་ཀྱི་ཡོད་རེད་བ། འདི་བྱེད་དུས་ཨ་ནི་འདི་ལྷག་བསམ་རྣམ་དག་བྱེད་དུས་ཙམ་པ་ལ་ཨ་ནི་མི་མང་ཚོ་གིས་རྒྱབ་སྐྱོར་བྱེད་ཡ་ཨ་ནི་དངོས་གནས་ཀྱི་དཔེ་མི་སྲིད་ཕན་ཐོགས་ཡོང་གི་འདུག་དེ་ནས་ད་ཅི་ངས་ཞུས་པ་ནང་བཞིན་རེད། ང་ཚོ་འདི་འདྲས་བྱེད་པའི་སྐབས་སུ་བོད་སྤྱི་པ། བོད་མི་དེ་འདྲའི་བསམ་བློ་བཏང་ལས་ཀ་བྱེད་དགོས་མ་གཏོགས་ཅིག་གིས་ང་ཚོའི་འདི་ནང་ལོགས་ལ་ཆོལ་ཁ་ཆོས་ལུགས་དབྱེ་བ་སྐྱེ་ཆེ་གི་ཡོད་མ་རེད་ལགས། འདི་བྱས་པ་ཡིན་ན་ང་ཚོའི་གི་ནུས་པ་དེ་ཉམས་འགྲོ་གི་འདུག་བྱས་ཙང་ང་ཚོ་ཚང་མ་ལོ་ཆོས་ལུགས་ཆོལ་ཁ་དབྱེ་བ་མེད་པའི་ཐོག་ནས་ཚང་མ་ཡོང་ནས་ཤུགས་བརྒྱབ་པ་ཡིན་ན་ང་ཚོ་འདི་ནུས་པ་དེ་ཆེར་ཡོང་གི་འདུག་ལས་དོན་ཡིན་ནའི་ཆེར་གྲུབ་འབྲས་ཡིན་ནའི་ཡག་ག་ད་ད་ལྟའི་ཆ་ལ་ང་ཚོ་དཔེར་ན་ཆ་བཞག་ན་འཛམ་བུ་གླིང་ག་ས་ག་ལ་ཟིང་ཆ་འདི་འདྲ་འདུག་ཡིན་ནའི་ང་ཚོ་ཊོ་རོན་ཊོ་ལ་ཟིང་ཆ་ཡོད་མ་རེད། དཔེ་དེ་པི་སི་ཕུལ་རེད་བ། འདི་ག་རེ་ཟེར་ན་འགོ་ཁྲིད་ཀྱི་འགོ་ཁྲིད། ཨ་ནི་མི་མང་གི་རྒྱབ་སྐྱོར་གནང་། ཡིན་ནའི་ད་འདིའི་སྐབས་ཀྱི་ང་ཚོའི་གནས་སྟངས་དེ་ལ་རྒྱུན་ལས་ལངས་མཁན་ཡོད་མ་རེད། ཚོགས་གཙོ་ལངས་མཁན་ཡོད་མ་རེད། འདིའི་སྐབས་ལ་ང་ཚོ་འོས་ཤོག་བླུག་དགོས་བྱུང་མ་སོང་། གང་ཡིན་ཟེར་ན་ང་མ་གཞི་མི་འདུག་གང་ཡིན་ཟེར་ན་མི་བྱེད་མཁན་མི་འདུག་ལགས། ད་ཉག་ཕྲ་བའི་སྐབས་རེད། འདིའི་སྐབས་ལ་ངས་ཀྱི་ཚོགས་གཙོའི་གི་འགན་འཁྱེར་བྱས་ཨ་ནི་ང་ཚོགས་གཙོའི་མིང་འཁྱེར་ནས་2015ནས་ང་ཚོགས་གཙོ་འདུག་བྱས་པ་རེད། ད་ལྟ་བར་དུ་ལས་གཞི་གཅིག་གང་ཅིའི་ཐོག་ལ་ནས་འཐུས་ཤོར་མེད་པ་ཡག་པོ་འགྲོ་དུས། ཨ་ནི་མི་མང་ཚོ་ཡིན་ནའི་ད་ད་ལྟ་བར་དུ་ལས་གཞི་དཔེ་ཡག་པོ་འགྲོ་གི་འདུག་ད་ལྟ་བར་དུ་ཁོ་རང་གིས་ལབ་པ་ནང་བཞིན་བྱུང་སོང་། ང་ཚོ་ཚང་མ་མཐོང་ཡག་ཡོད་པ་ཡིན། དེ་སོང་ཙང་ཨ་ནི་ཁོ་རང་རང་ལ་རྒྱབ་སྐྱོར་བྱས་ན་ཡག་པོ་ཡོང་ས་རེད་བསམ་པ་ཡིན་ན། ཨ་ནི་དེ་རིང་འཁྲུངས་སྐར་འདི་ལ་ང་ལ་རྒྱབ་སྐྱོར་ཚད་མཐོ་པོ་ཅིག་བྱས་པ་ཡིན་ན། ཨ་ནི་སོ་སོ་ལས་ཀ་བྱེད་མཁན་ཡིན་ནའི་ཨོ་སོ་སོ་ལྷག་བསམ་རྣམ་དག་གི་ལས་ཀ་བྱས་ན་མི་མང་འདུག་ད་མི་མང་རྒྱབ་སྐྱོར་བྱེད་ཀྱི་འདུག་ལབ་ཡ་ཅིག་ཡོད་རེད་བ། དངོས་གནས་རེད་ཤག་ཁ་ཞེ་གཉིས་མེད་རེད་ཤག་ཟེར་ཡ་ཅིག་ཡོད་རེད་བ། འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འདི་བྱས་ནས་གོ་སྐབས་བྱུང་བ་ཡིན་ན་ད་ལས་གཞི་ལྷག་མ་འདི་ཚར་བ་ཡིན་ན། ཨ་ནི་ཅིག་སོ་སོ་མ་འོངས་པ་ལ་ཡིན་ནའི་ད་ངས་ལས་ཀ་བྱས་ཡིན། ཨ་ནི་ལས་ཀ་མགོ་ནས་རྐུབ་ད་ལྷག་མ་ཚང་མ་ངས་བྱས་ཐུབ་སོང་། མི་མང་གིས་རྒྱབ་སྐྱོར་གནང་སོང་ལབ་མཁན་བློ་བདེ་པོ་བྱུང་ས་རེད། ད་ཅིག་ད་ང་ཡིན་ནའི་ད་ཅིག་བོད་རིགས་སྤྱི་མཐུན་ཚོགས་པ་རེད། གངས་ལྗོངས་ཆོས་ལྡན་གླིང་ལ་ཡ་ལོ་མང་པོ་ཅིག་དེ་འདྲས་བྱས་ནས་ཞབས་ཕྱི་ཞུ་ཡག་གི་གོ་སྐབས་རག་དུས། ད་འདི་ཁོ་རང་རང་བཞིན་གྱི་བསོད་བདེ་བསོད་ནམས་ཅིག་རེད་བསམ་གྱི་ཡོད་རེད་བ། འདི་སོང་ཙང་དཔེར་ན་མི་མང་པོ་ཅིག་ལ་འདི་འདྲས་བྱེད་དགོས་བསམ་ནས་བྱེད་ཐུབ་ཀྱི་མ་རེད། མང་པོ་ཅིག་གིས་ལས་དོན་སྒྲུབ་དགོས་བསམ་ནས་སྒྲུབ་ཐུབ་ཀྱི་མི་འདུག་བ། ད་ཡིན་ནའི་ཅིག་ད་སོ་སོ་དཔེར་ན་ང་རང་འདྲ་བོ་ཅིག་ཡིན་ན། དུས་རྒྱུན་དུ་ནས་ང་རང་གི་ད་ཅིག་གི་སྤྱོད་པ་འདྲ་བོ་ཅིག་ཡོད་རེད་བ། མི་རྒན་གཞོན་བར་གསུམ་མཐོ་དམན་ག་འདྲས་ཅིག་ཡིན་ན་མི་ལ་མཐོང་ཆུང་རྩ་བ་ནས་བཏང་གི་མེད། ཚང་མའི་གི་བསམ་ཚུལ་ལ་ཡ་བརྩི་བཀུར་ཞུ་གི་ཡོད། ཨ་ནི་ང་རང་ཚོ་ནང་ཁུལ་ཡིན་ནའི་ཆོལ་ཁ་ཆོས་ལུགས་ཡིན་ནའི་དབྱེ་བ་བཅད་བྱེད་ཀྱི་མེད། དབྱེ་བ་མེད་པའི་ཐོག་ནས་ཚང་མ་ལ་ཡ་གཅིག་སྒྲིལ་དང་མཐུན་ལམ་བྱེད་ཡ་གི་འབད་བརྩོན་བྱེད་ཀྱི་ཡོད། ངས་ཀྱི་མི་མང་ཚོ་ལ་འབོད་སྐུལ་ག་རེ་ཞུ་ཟེར་ན། སྤྱི་ཚོགས་ཞབས་ཕྱི་དེ་ང་ཚོ་སྤྱི་ཚོགས་ཞབས་ཕྱི་རང་བཞག་ཆབ་སྲིད་དེ་ཆབ་སྲིད་བཞག་འདི་འབྲེལ་བ་དང་འབྲེལ་འདྲིས་བཏང་རྒྱུ་མི་འདུག་ཨ་ནི་ངས་ག་རེ་ག་ཞུ་གི་ཡོད་ཟེར་ན། ད་ང་ཚོ་བོད་མི་ནང་ལོགས་ནང་ཁུལ་མང་ཆེ་ང་ཚོ་ཅིག་དོ་དགོང་ཅིག་ཞུ་མ་མྱོང་ཡོད་མ་རེད། ཅེས་ད་དོ་དགོང་ཅིག་ཞུ་ཚར་བ་ད་ང་ཚོ་ཚང་མ་ལོ་པ་དེ་ཆོས་གྲོགས། མི་མང་ཡིན་ནའི་འདོད་པ་ཁེངས་པ། སོ་སོ་ཡིན་ནའི་ད་ཅིག་ལོ་མང་པོ་ཅིག་སྤྱི་པའི་དོན་དག་བློས་བཏང་བ་དེ་ལ་སོ་སོ་དོན་དག་འགྲུབ་སོང་བསམ་པ་ཅིག་ཨ་ནི་དམིགས་བསལ་གྱི་ད་ད་ལྟ་ང་ཚོ་ད་ལོ་ལོ་འདི་ནང་ལོགས་ལ་ཚར་བ་ཡིན་ན་ད་གོང་ས་མཆོག་དགུང་ལོ་90ཕེབས་ཀྱི་ཡོད་རེད་བ། ཨ་ནི་ད་ཅིག་སོ་སོའི་ངོས་ནས་བསམ་བློ་བཏང་སྟངས་བྱས་ནས་ད་འདི་གྲུབ་པ་ཡིན་ན་གོང་ས་མཆོག་ལ་བརྟན་བཞུགས་འདྲ་བོ་ཅིག་རེད་བ། བསམ་བློ་འོ་འདི་འདྲའི་འདྲ་བོ་ཅིག་འཁྱེར་ནས་དོན་དག་ཅིག་འདུག་ཟིན། ཚོགས་གཙོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་ལགས། ཨ་ནི་ཚོགས་གཙོ་ལགས་ངོ་སྤྲོད་ཞིག་གནང་དང་། ལགས་རེད། ཨ་ནི་ངའི་མིང་ལ་བསོད་ནམས་གླང་དཀར་ཞུ་གི་ཡོད། ཨ་ནི་ད་ལྟའི་གི་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་དང་གངས་ལྗོངས་ཆོས་ལྡན་གླིང་གི་ལས་ཐོག་ཚོགས་གཙོ་ཡིན་ཞུ་ཡ་ཡིན་ལ། ད་ལྟའི་ང་ཚོ་རྒྱུན་ལས་འདི་2023ནས་2025། དུས་ཡུན་ལོ་གཉིས་འདུག་ཟིན་ཆགས་ཀྱི་ཡོད་རེད། དེ་སོང་ཙང་ད་ང་ཚོ་དེ་སྔ་ལོ་མང་པོ་ནས་ཨ་ནི་འཆར་གཞི་བཏོན་པ་གཞིར་བཟུང་གིས་ད་ད་ལྟའི་ང་ཚོ་རྒྱུན་ལས་ཚོ་གིས་སྐུ་ལས་བསྐྱོན་ནས་ད་ང་ཚོ་འཛིན་ཁང་ཚང་མ་འདུག་ཟིན་ནས་གྲུབ་པ་རེད། ཨ་ནི་ད་ག་ནང་བཞིན་གྱི་ཅ་ལག་བླུགས་ས་ལ་རིམ་པས་ངས་འདུག་སྤྱན་འབུལ་ཞུ་ཆོག་པ་ཅིག་ད་ཡིན་ནའི་འདུག་ཟིན་ནས་ཕེབས་གནང་ད། ད་འདི་ང་ཚོ་འདུག་ཟིན་ནས་འཛིན་གྲྭ་གཅིག་འདུག་ཟིན་ནས་ཆགས་བསྡད་ཀྱི་ཡོད་རེད་ལ། ད་ལོ་ ང་ཚོའི་སྐབས་ལ་ད་ལྟ་འཛིན་གྲྭ་སྔོན་མ་གི་འཆར་གཞི་ཡོད་པ་ནང་བཞིན་གྱི་ཨ་ནི་འཛིན་ཁང་བདུན་འདུག་བྱས་ནས་ཆ་ཚང་འདོན་ཐུབ་པ་བྱུང་རེད། ཨ་ནི་ང་ཚོའི་འཆར་གཞི་ནང་ལོགས་ལ་ཨ་ནི་གཞུང་གི་རོགས་དངུལ་རག་པ་གཞིར་བཟུང་གི་ཨ་ནི་འཛིན་ཁང་རེ་རེ་ལ་ཡིན་གཅིག་མིན་གཅིག་སྒེའུ་ཁུང་བཏོན་དགོས་ཀྱི་ཡོད་རེད། སོང་ཙང་ཨ་ནི་ང་ཚོ་སྒེའུ་ཁུང་བཏོན་བྱས། ཨ་ནི་གློག་དེ་ཚོ་ཚང་མ་ལོ་LED་བྱས། ཨ་ནི་འདི་ཧོལ་ཝེ་ཨ་ནི་དེ་འདྲས་བྱས་ནས་འདུག་བྱས་ནས་བཟོས་པ་རེད་ཞུ་ཡ་ཡིན། ལགས། ད་འདུག་བྱས་ནས་ཕེབས་པ་ཡིན་ན། ད་འཛིན་ཁང་གཅིག་འདུག་བྱས་ནས་ཆགས་བསྡད་ཀྱི་ཡོད་རེད། ལགས། འཛིན་ཁང་འདི་གཉིས་གཉིས་ཏོག་ཙམ་ཆེ་ཡོད་རེད་ཞུ་ཡ་ཡིན་ལགས། འཛིན་ཁང་ད་ལྟ་ག་ཚོད་ཡོད་རེད། ལགས། འཛིན་ཁང་ང་ཚོ་དེ་ད་ལོ་ང་ཚོ་གི་འཆར་གཞི་ཡོད་པ་ནང་བཞིན་འཛིན་ཁང་བདུན་ཡོད་རེད་ལགས། ལགས། ད་འདི་རིགས་དེ་གླིང་འདི་ལ་ང་ཚོ་སྔོན་མ་ཡིན་ན་སྡིངས་ཆ་རྙིང་པ་བསྡད་ཡོད་རེད། ད་ང་ཚོ་འཆར་གཞི་བཏོན་པ་ནང་ཨ་ནི་འཛིན་ཁང་འདུག་བྱས་ནས་ཨ་ནི་འཛིན་ཁང་གཅིག་འདུག་ཆགས་བསྡད་ཡོད་ཞུ་ཡིན་ལགས། འཛིན་ཁང་གཅིག་འདུག་ཆགས་བསྡད་ཡོད་རེད་བཀྲ་ཤིས་ལགས། ལགས། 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 བཀྲ་ཤིས་ལགས། ཨ་ནི་འདུག་མར་ཕེབས། ད་ཅི་ངས་ཞུས་པ་ནང་བཞིན་རེད། དེའི་གླིང་དེ་ང་ཚོ་འདུག་བྱས་ནས་འཛིན་ཁང་ཆགས་བསྡད་ཡོད་རེད། འདི་འཛིན་ཁང་བྱས། དེ་ནས་ང་ཚོ་འདི་ནས་ཚུར་བཀྲ་ཤིས་ལགས། ད་ལྟ་ང་ཚོའི་སྐབས་ཀྱི་རྒྱུན་ལས་ཚོ་གིས་འདི་ཅ་ལག་བླུག་ས་སི་ཊོ་རེཇ་བརྒྱབ་བཞག་ཡོད་རེད་ལ། འདུག་བྱས། ཨ་ནི་ད་ང་ཚོ་སྔོན་མ་ཡིན་ན་ཚང་མ་ལོ་ཕྱི་ལོགས་ལ་བཞག་གི་ཡོད་རེད་བ། དེ་སོང་ཙང་ད་ལྟ་ང་ཚོ་འདི་སི་ཊོ་རེཇ་འདིའི་ནང་ལོགས་ལ་རྒྱ་ཅོག་སྒོར་སྒོར་རིགས་འདི་ཆ་ཚང་འདི་ནང་ལ་འདུག་བྱས་ནས་བརྩིས་བཞག་ཡོད་རེད་ལགས། འདུག་བྱས། ཨ་ནི་ད་བཀྲ་ཤིས་ལགས། ང་ཚོ་འདིའི་སྔོན་ལ་འདི་འདྲས་ཀྱི་ད་སི་ཊོ་རེཇ་ཆེ་བ་གཉིས་བྱས། ཨ་ནི་གང་གང་དེ་ཆུང་བ་ཅིག་སི་ཊོ་རེཇ་གསུམ་འདུག་བྱས་ནས་ཆགས་བསྡད་ཡོད་རེད། དེ་ནས་ང་ཚོ་ད་ཐབ་ཚང་རྙིང་པ་འདུག་བྱས་ནས་ཆགས་བསྡད་ཡོད་རེད། ཐབ་ཚང་རྙིང་པ་གི་རྩ་དེ་ལ་ང་ཚོ་དེ་ཐབ་ཚང་དང་འབྲེལ་བ་ཡོད་པའི་གི་ཅ་ལག་བླུག་ས་ཚང་མ་དེ་སི་ཊོ་རེཇ་ཅིག་འདུག་བྱས་ནས་བཟོས་བསྡད་ཡོད། བཟོས་ཡོད་དེ་ཞུ་ཡ་ཡིན། དེ་ནས་ད་ང་ཚོ་ཁ་སང་ཉེ་ཆར་ང་ཚོ་གི་སྡིངས་ཆ་གསར་པ་འདུག་བྱས་ནས་བརྒྱབ་པ་རེད། སྡིངས་ཆ་གསར་པ་བརྒྱབ་པ་རེད། ཨ་ནི་སྡིངས་ཆ་གསར་པ་བྱས། ཨ་ནི་འདིའི་སྒང་ལ་སྡིངས་ཆའི་སྒང་ལ་ཡ་གློག་ཚང་མ་ལོ་ང་ཚོ་པོ་རོ་ཕེ་ཤ་ནལ་གི་མི་གླས་བྱས་འདུག་བྱས་ནས་ཁྲིད་ནས་འདུག་བྱས་ནས་བསྒར་བཞག་ཡོད་རེད། གློག་ཆ་ཚང་ལོ། ད་ང་ཚོའི་ད་སྡིངས་ཆ་གསར་པ་འདིའི་སྒང་ལ་ཨ་ནི་གློག་དང་ཆ་ཚང་ལོ་ཚད་དང་ལྡན་པ་འདུག་ཡོད་རེད་ཞུ་ཡ་ཡིན། དེ་ནས་ང་ཚོ་ད་ལྟ་ང་ཚོ་ལ་ཡ་རྒྱབ་སྐྱོར་གནང་མཁན་ད་ལྟ་སྡིངས་ཆ་བཟོ་མཁན་མང་པོ་ཅིག་ང་རང་ཚོ་བོད་པའི་ཧེན་ཌི་མེན་ཁོ་རང་ཚོ་གིས་ཕྱག་རོགས་གནང་བ་རེད། ང་ཚོས་བསམ་བློ་མང་པོ་ཞིག་བཏང་བྱས་ནས་འདི་བ་ལ་ཡིན་ནའི་ང་ཚོ་འདི་འདྲས་བྱས་ནས་ཚང་མ་བ་ལ་ཡ་ཅ་ལག་བླུག་ས་འདི་འདྲས་བྱས་ནས་ཞུ་ཡ་ཡོད་རེད། ཨ་ནི་གཅིག་གི་དེའི་སྡིངས་ཆ་དང་འབྲེལ་བའི་ཐོག་ནས་ཅ་ལག་ག་རེ་དགོས་ཀྱི་འདུག་ནས་འདི་བ་ལ་བཞག་བྱས་སྟོན་བདེ་བོ་དེ་འདྲས་བྱས་ནས་བཟོས་ཡོད་རེད་ཞུ་ཡ་ཡིན། ཨ་ནི་ང་ཚོ་སྡིངས་ཆ་འདུག་སེ་བཟོས་པའི་སྐབས་སུ་ཡི་གེ་སི་ལིང་གི་སྦུག་ལ་ཡ་ལྕགས་ཤུགས་ཆེན་པོ་བཏང་བྱས། མ་འོངས་པ་ལ་ཡང་ང་ཚོས་LED་དང་དེ་འདྲའི་སྒར་དགོས་ནས་སྒར་ཆོག་ཆོག་བྱས་ནས་ཆ་ཚང་ཅིག་ང་ཚོ་དོ་སྣང་སྤྲད་ནས་བཟོས་ཡོད་དེ་ཞུ་ཡ་ཡིན། དེ་ནས་ང་ཚོ་དེ་ལ་ཡ་ཁང་པ་ཅིག་འདུག་སེ་བྱས་ནས་བཏོན་ཡོད་བཀྲ་ཤིས་ལགས། ད་འདི་ད་དུག་ལོག་བརྗེ་ས་རེད། ད་དཔེར་ན་ཆ་བཞག་ན། འདི་ད་སྡིངས་ཆ་རེད། སྡིངས་ཆ་འདིའི་སྒང་ལ་ད་མུ་མཐུད་ནས་འཁྲབ་སྟོན་མང་པོ་ཞིག་གནང་དགོས་དུས་ཙམ་པ་ལ། ཨ་ནི་འཁྲབ་སྟོན་གནང་མཁན་ཚོ་གིས་ཨ་ནི་འཁྲབ་སྟོན་མ་གནང་གོང་ལ་འདི་ནང་ལ་ཕེབས། དེ་ང་ཚོ་འཛིན་ཁང་དེ་ཁང་པ་ཅིག་བཟོས་ཡོད། འདིའི་ནང་ལོགས་ལ་ཁོ་རང་ཚོ་གིས་ཨ་ནི་དུག་ལོག་བརྗེ་ས། འཁྲབ་སྟོན་གྲ་སྒྲིག་བྱེད་ས་བྱས། དེ་ནས་ང་ཚོ་ཕ་གིའི་སྒོ་ཅིག་བཟོས་ཡོད་ལགས། སྒོ་ཅིག་བྱས་ནས་ཁོ་རང་ཚོ་གིས་འཁྲབ་སྟོན་གནང་མཁན་ཚོ་གིས་ཨ་ནི་འདི་ནི་སྒོ་ནས་ཡར་ཕེབས་བྱས་སྡིངས་ཆ་སྒང་ལ་ཕེབས། འདུག་སེ་བྱས་ནས་འཁྲབ་སྟོན་གནང་ཡ་རེད་འདི་ཞུ་ཡ་ཡིན། ད་དཔེར་ན་ད་ལྟའི་གི་སྡིངས་ཆ་འདི་ཆ་བཞག་པ་ཡིན་ན། ང་ཚོ་སྡིངས་ཆ་འདི་གསར་པ་ཡིན་དུས། ད་སྡིངས་ཆ་འདི་འཁྲབ་སྟོན་མང་པོ་ཞིག་གནང་དགོས་དུས་གློག་དེ་ཚོ་ཤུགས་ཚད་ཆེན་པོ་དགོས་དུས་ནི། ང་ཚོ་གི་ཁོ་རང་རང་གི་སྡིངས་ཆ་རང་གི་ཆེད་དུ་ང་ཚོས་གློག་གསར་པ་པེ་ནལ་བཙུགས་བྱས་200་ཨེམ། ད་རང་གི་ཆེད་དུ་ཨེམ་200་འདུག་སེ་བྱས་ནས་ཡོད་རེད། འདི་ང་ཚོ་ད་དོ་སྣང་ཆེན་པོ་ཅིག་སྤྲད་བྱས། མ་འོངས་པ་ལ་ད་ཅིག་འཕྲུལ་ཆས་རིགས་དེ་མང་པོ་ཅིག་སྒར་དགོས་དུས་གློག་ཚད་དེ་ཡག་པོ་དགོས་དུས། འདི་ང་ཚོ་ཚུལ་ལྡན་བྱས་ནས་འདུག་སེ་བྱས་ནས་མར་ཁྲིད་བྱས། ད་འདུག་སེ་སྡིངས་ཆ་བ་ལ་གློག་ཚང་མ་འདུག་སེ་བྱས་ནས་བཏང་ཡོད་རེད་ཞུ་ཡ་ཡིན། དེ་ནས་བཀྲ་ཤིས་ལགས་འདུག་སེ་དེ་ཕེབས་པ་ཡིན་ན། དཔེར་ན་དེ་ལ་འདུག་སེ་ཟེར་བ་ཡིན་ན། ད་ང་ཚོ་དེ་ང་ཚོ་ད་ལོ་མང་པོ་ཅིག་ལས་ཀ་བྱེད་པའི་ཉམས་མྱོང་གི་སྟེང་ནས་སྡིངས་ཆ་ཡོད་ས་ལ་ཡ་གློག་གི་ཚད་དེ་ཡག་པོ་ཅིག་དགོས་དུས། ང་ཚོ་དེ་ཨེམ་50། ཨེམ་30། ཨེམ་20་བས། ཨ་ནི་ད་དེ་ནས་ཡ་གློག་ཁྲིད་ནས་སྡིངས་ཆ་ལ་ཡ་ ཚད་དང་ལྡན་པ་ག་རེ་དགོས་ཀྱི་ཡོད་ན་ཆ་ཚང་ང་ཚོས་འདུག་སེ་བྱས་ནས་ཁྲིད་ཚར་རེད་འདི་ཞུ་ཡ་ཡིན་ལ། ལགས་ལགས་བཀྲ་ཤིས་ལགས། ཨ་ནི་ད་འདི་ད་ལྟ་ང་ཚོའི་གི་རྒྱུན་ལས་སྐབས་ལ་ཨ་ནི་ད་ད་ལྟ་རྣམ་པ་ཚོ་གཟིགས་པ་ཡིན་ན་ད་ལྟ་ཚ་གློག་གྲང་གློག་འགྲོ་ས་ཡོད་རེད་བ། སྔོན་མ་ཡིན་ན་འདི་སྡོང་སྡོང་ཆེན་པོ་ཚོ་བོ་ཞེ་པོ་ཅིག་ཡོད་རེད་སྡིངས་ཆའི་མདུན་ལ། འདི་ཚང་མ་ལོག་ང་ཚོ་ད་བསྒྱུར་བཅོས་བཏང་བྱས་ཨ་ནི་གཞུང་ནས་ཆོག་མཆན་ལེན་ནས་ད་ཚ་གློག་གྲང་གློག་འགྲོ་ས་ཚང་མ་ཡག་པོ་ཞེ་པོ་ཅིག་འདུག་སེ་ཆགས་བསྡད་ཡོད་རེད། ད་སྔོན་མ་ཡིན་ན་ང་ཚོ་འདི་ད་འདི་ང་ཚོའི་གི་ད་ང་ཚོ་ཧོལ་མང་པོ་ཡོད་རེད། ཧོལ་ཁ་ཤས་ལ་ང་ཚོའི་བེང་ཀེཊ་ཧོལ། ད་འདི་བེང་ཀེཊ་ཧོལ་དཔེར་ན་ཆང་ས་རྒྱག་ས་ལ་སོགས་པ་ཨ་ནི་ཡང་པར་ཊི་བཏང་ས་ལ་སོགས་པ་འདི་ཆགས་དུས་ང་ཚོའི་བེང་ཀེཊ་ཧོལ་ཞུ་གི་ཡོད་རེད། ད་སྔོན་མ་ཡིན་ན་བེང་ཀེཊ་ཧོལ་དེ་ཅིག་ནག་ཁོག་ཁོག་འདྲ་བོ་ཅིག་ཡོད་རེད། ཨ་ནི་ཅིག་ཚ་གློག་གྲང་གློག་འགྲོ་ས་ཆེན་པོ། འདིའི་རྐྱེན་ང་ཚོས་འགྱུར་བ་བཏང་སྙིང་རྗེ་མོ་ཅིག་བཟོས། སྔོན་མ་ཡིན་ན་དེ་ལ་སྒེའུ་ཁུང་ཡོད་མ་རེད། ད་ང་ཚོས་ད་ལྟ་དེ་ལ་ཡ་སྒེའུ་ཁུང་གསུམ་འདུག་བྱས་ནས་བཏོན་བྱས་ཨ་ནི་འོད་ལྡིང་ལྡིང་འོད་ཕྱི་ལོགས་སླེབས་ཡག་གི་འདི་འདྲས་ཅིག་བཟོས་ཡོད་ཞུ་ཡ་ཡིན། ད་ད་ལྟ་ངས་ཀྱི་སྟོན་བཞིན་པ་འདི་ཚང་མ་ལོ་ང་ཚོ་ད་ལྟ་རྒྱུན་ལས་2023་ནས་25་བར་དུ་དུས་ཡུན་ལོ་2་ཀྱི་རིང་ག་ལ་ཡ་ཨ་ནི་ང་ཚོ་ཡར་རྒྱས་བཏང་བཞིན་ཡོད་རེད་ཟེར་ཞུ་ཡ་ཡིན། ལགས། དེ་ནས་བཀྲ་ཤིས་ལགས་འདུག་བྱས་ནས་ང་ཚོ་འདུག་ཡར་ཕེབས་པ་ཡིན་ན། ད་འདུག་སེ་ཡར་ཕེབས་པ་ཡིན་ན་ཨ་ནི་ང་ཚོ་ད་འདི་ཧོལ་ཝེ་བྱས། ཨ་ནི་ཁ་སང་ཉེ་ཆར་རང་ང་ཚོའི་ཧོལ་ཝེ་འཛིན་ཁང་ཚང་མ་ལོ་ཞལ་ལག་ཨི་པོག་སི་ལབ་ནས་ཚང་མ་ཆ་སྙོམས་ཡོང་ཡའི་ཆེད་དུ་ད་ལྟ་འདུག་སེ་བཏིང་ཚར་ཚར་རེད་འདི་ཞུ་ཡ་ཡིན། དེ་ནས་ང་ཚོའི་གི་ད་ལྟའི་དུས་ཡུན་འདིའི་བར་དུ་ལ་ཡ་ཨ་ནི་ང་ཚོ་ད་གངས་ལྗོངས་ཆོས་ལྡན་གླིང་ནང་ལོགས་ལ་ཡ་ཨ་ནི་ཚོགས་པ་སྐྱིད་སྡུག་ཁག་རེད། ཨ་ནི་ཕྱི་ལོགས་དཔེར་ན་རྒྱ་གར་པོར་ཅུ་གིས་ལ་སོགས་པ་དེ་འདྲའི་མང་པོ་ཅིག་གི་ཚོགས་ཁང་འདུག་སེ་གཡར་ག་ཡོང་གི་ཡོད་རེད། ཡིན་ནའི་ཡུན་རིང་པོ་ནས་ང་ཚོའི་ཨ་ནི་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ད་བེང་ཀེཊ་ཧོལ་དེ་ཡིན་ན་སྔོན་མ་ཡིན་ན་ང་ཚོ་གཟའ་ཉི་མ་ལ་གཡར་གི་ཡོད་མ་རེད། གང་ཡིན་ཟེར་ན་དེ་ང་ཚོ་གཟའ་ཉི་མ་ལ་ཡ་གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་གི་སློབ་གྲྭ་ཕྲུ་གུ་ཆེད་དུ་འདུག་སེ་བཞག་ཡོད་རེད། འདི་སོང་ཙང་ད་ཕྱིས་སུ་ད་ང་ཚོ་དེ་འཛིན་ཁང་གསར་པ་བརྒྱབ་ཚར་བ་སོང་ཙང་ད་ཕྲུ་གུ་ཚོ་ཚང་མ་ལོ་འཛིན་ཁང་ཚོགས་དུས་ཨ་ནི་ཁོ་ཡང་ཅིག་ད་ལྟ་ཚོགས་ཁང་ཨ་མ་ཨ་ནི་ཡ་གཟའ་ཉི་མ་དེ་བ་ལ་མི་ལ་བཏང་ན་བཏང་ཡ་ཡོད་པ་གི་འདུག་སེ་ཧྥི་རི་ཆགས་ཀྱི་ཡོད་རེད་དེ་ཞུ་ཡ་ཡིན། ད་དམིགས་བསལ་གྱི་ད་ལྟ་ང་ཚོ་གངས་ལྗོངས་ཆོས་ལྡན་གླིང་ཕྱིས་སུ་གཡར་མཁན་མང་པོ་ཡོང་དུས་སྔོན་མ་ཡིན་ན་ང་ཚོ་ལ་གསོལ་ཐབ་ཐབ་ཚང་གཅིག་མ་གཏོགས་ཡོད་མ་རེད། ཐབ་ཚང་གཅིག་མ་གཏོགས་མེད་དུས་ང་ཚོ་ད་ཧོལ་རབ་དང་རིམ་པ་མང་པོ་ཡོད་དུས་གཡར་མཁན་མང་པོ་ཡོད་དུས་ནི་ང་ཚོ་ལ་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་ཐབ་ཚང་གཅིག་དེ་ཨ་ནི་མི་གཉིས་གསུམ་བགོ་བཤའ་རྒྱག་དགོས་དུས་ཁོ་རང་ཚོ་ནང་ལོགས་ལ་ཡ་ཨ་ནི་ཐབ་མ་འདང་། ཨ་ནི་ད་ཁོ་རང་ཚོ་མཛད་སྒོ་ཡོད་མཁན་ཚོ་ཡིན་ནའི་ད་པ་དུས་ཚོད་ལ་ཞལ་ལག་བཏང་དགོས་དུས་མ་ཚར་བྱས་ཨ་ནི་དཀའ་ངལ་ཡོང་གི་འདུག་དེ་ལ་བརྟེན་ནས་ང་སྔོན་མ་2015་ནས་19་བར་དུ་ལོ་4་ཡང་ཚོགས་གཙོ་བྱས་པ་རེད། ཨ་ནི་དེའི་སྐབས་ལ་ང་ཚོ་རྒྱབ་ལོགས་ཀྱི་ཇིམ་དང་མཆོད་ཁང་དང་ཨ་ནི་ད་ལྟ་གསང་སྤྱོད་འདི་ཚོ་བཟོས་པའི་སྐབས་སུ་དེའི་སྐབས་ནས་ང་ཚོའི་འཆར་གཞི་ཅིག་བཏིང་ནས་ཆུ་འགྲོ་ས་གློག་ཡོང་ས་ཆ་ཚང་ཅིག་སྔོན་མ་ནས་བཞག་ཡོད་རེད། དེ་སོང་ཙང་ད་དེ་རིང་2023་ནས་25་བར་དུ་ང་སླར་ཡང་འདུག་བྱས་ནས་ཚོགས་གཙོ་ཡར་འཁེལ་བའི་སྐབས་སུ་ཨ་ནི་ང་ཚོས་ལམ་སང་ལས་གཞི་འདི་སྤེལ་བྱས་ང་ཚོ་ཕ་གི་ལ་ཡ་ཐབ་ཚང་གསར་བ་ཅིག་བརྒྱབ་ཐུབ་པ་བྱུང་སོང་ཟེར་ཞུ་བ་ཡིན། ད་ཐབ་ཚང་གསར་བ་འདི་གི་ཐུགས་ཕན་ག་རེ་གསོས་དགོས་རེད་ཟེར་ན། ང་ཚོ་མཆོད་ཁང་རེད། ཇིམ་གི་སྔོན་ལ་ཡ་མི་གི་བུ་ཀིང་ཡོད་ན་རེད། ཨ་ནི་ཚོགས་པའི་གི་ཨི་ཝེན་ཊི་དེ་འདྲ་ཡོད་པ་ཡིན་ན་ང་ཚོ་ཐབ་ཚང་ཡི་གེ་བེད་སྤྱོད་བྱས། ཨ་ནི་དེ་ནས་མར་བེང་ཀུ་ཊི་ཧོལ་རེད། ད་ག་ནང་བཞིན་ཧར་མོ་ནི་རུམ་གཡར་བ་ཡིན་ན་ང་ཚོ་ཐབ་ཚང་དེ་བེད་སྤྱོད་བཏང་། ཨ་ནི་འདུག་བྱས་ནས་ཨ་ནི་ཡག་པོ་ཞེ་པོ་དབྱེ་བ་ཕྱེ་ནས་ད་བེང་ཀུ་ཊི་ཧོལ་སྔོན་ལ་གཡར་མཁན་ཡིན་ན་གསང་སྤྱོད་ཐབ་ཚང་ཚང་མ་དེ་ནས་མར་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་དེ་ཇིམ་དང་ཨ་ནི་མཆོད་ཁང་སྔོན་ལ་ཨ་ནི་གཡར་མཁན་ཡོད་པ་ཡིན་ན་ང་ཚོ་དེ་བུའི་གསང་སྤྱོད་བུད་མེད་གསང་སྤྱོད་བྱས། ད་ད་ལྟ་ང་ཚོ་ཁ་སང་ཉེ་ཆར་ཐབ་ཚང་གསར་བ་བརྒྱབ་ཚར་ཡ་འོ་དེ་རེད། དེ་ངས་བཀྲ་ཤིས་ལགས་ལ་འདུག་སྤྱན་འབུལ་ཅིག་ཞུ་གི་ཡིན་ཞུ་ཡ་ཡིན། འོ་འདི་འདྲའི་འདྲ་བོ་ཞིག་རེད། ད་འདི་བྱེད་དུས་དེ་རིང་ང་ཚོ་2023་ནས་25་རྒྱུན་ལས་ལོ་2་དེ་རིང་ག་ལ་ཡ་ཨ་ནི་ལས་ཀ་མང་པོ་ཅིག་གྲུབ་འབྲས་སྟོན་ཐུབ་པ་བྱུང་སོང་ཞུ་བ་ཡིན་ལ། ལགས། དེ་ཅི་ད། ད་འདི་ང་ཚོ་ད་ལྟ་ཐབ་ཚང་གསར་བ་དེ་འདུག་བྱས་ནས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཐབ་ཚང་གསར་བ་ཐབ་ཚང་ད་ག་ཅིག་བཟོས་པ་མ་ཡིན་པ། གཞུང་ལ་ཡ་པར་མིཊ་ཞུས། ཆ་རྐྱེན་ཆ་ཚང་ལེན། གཞུང་གི་ཨིན་སི་པེག་ཤན་བྱས། མཐའ་མ་དེ་ལ་ང་ཚོས་པར་མིཊ་ཆ་ཚང་མར་ཁོ་ལོ་སི་བྱས་ནས་ད་ད་ལྟ་ཁོ་ཕུན་སུམ་ཚོགས་པ་ཡག་པོ་ཅིག་ཆགས་བསྡད་ཡོད་ཞུ་བ་ཡིན། ད་ག་ནང་བཞིན་གྱི་ད་ང་ཚོའི་གི་ཅ་ལག་ཡིན་ནའི་རེད། འདི་གས་དེ་ཨ་ནི་ཆ་རྐྱེན་དེ་ཨ་ནི་མི་སྟོང་ཕྲག་ལ་ཡ་ཁ་ལག་བཟོས་ཆོག་ཡག་གི་ཆ་རྐྱེན་འདུག་བྱས་ནས་བཟོས་ཡོད་འདི་ཞུ་བ་ཡིན། ད་རེད་བཀྲ་ཤིས་ལགས། ད་འདི་ ང་ཚོ་སྔོན་མ་བརྒྱབ་བཞག་ཡོད་ཀྱི་ཇིམ་འདི་ཆགས་བསྡད་ཀྱི་ཡོད་རེད་ལགས། ད་འདི་ང་ཚོ་འདི་ཡར་བཙུགས་ནས་ད་གངས་ལྗོངས་ཆོས་ལྡན་གླིང་ནང་ལོགས་ལ་དམིགས་བསལ་གྱི་ཐུགས་ཕན་ག་རེ་གསོས་ཀྱི་འདུག་ཞུས་པ་ཡིན་ན། ད་ང་ཚོ་འདི་ཇིམ་འདི་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་གཞོན་སྐྱེས་མང་པོ་ཞེ་པོ་ཅིག་དེ་ལ་ཡ་ཕེབས་ཐུབ་ཡ། དེ་ལ་ཡ་དགའ་པོ་བྱེད་དགོས་ཡ་གི་གནས་ཚུལ་ཅིག་ཆགས་ཀྱི་འདུག་དེ་སོང་ཙང་ད་ང་ཚོས་ལོ་རེ་རེའི་ནང་ལོགས་ལ་ཡ་ཐེངས་མ་གཉིས་གསུམ་དེ་འདྲ་ང་ཚོ་གངས་ལྗོངས་ཆོས་ལྡན་གླིང་གི་ཡུཐ་ཀོ་ཨོར་ཌི་ནེ་ཊར་གྱི་ཨ་ནི་གོ་སྒྲིག་འོག་ལ་ཊོར་ན་མེན་ཊི་བཙུགས་ཀྱི་ཡོད་རེད་ལགས། ད་ད་ལྟ་ང་ཚོ་ཡོང་རྒྱུའི་གི་སྤྱི་ཟླ་དྲུག་པའི་ནང་ལོགས་ལ་ཡང་དེ་གཞོན་སྐྱེས་ཚོ་ལ་ཡང་བྷ་སི་ཀེཊ་བོལ་ཊོར་ན་མེན་ཊི་ཅིག་མགྱོགས་པོ་འགོ་བཙུགས་ཀྱི་ཡོད། ཏ་རིག་19 20་21་འདིའི་ཡོན་ཡོན་དེ་བ་ཅིག་ལ་འདུག་ཟིན། དེ་སོང་ཙང་ད་ཇིམ་འདི་ཡོད་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་གཞོན་སྐྱེས་མང་པོ་ཅིག་དེ་གངས་ལྗོངས་ཆོས་ལྡན་གླིང་ལ་དགའ་མོས་བྱེད་དགོས་ཡ། གངས་ལྗོངས་ཆོས་ལྡན་གླིང་ལ་ཚུར་ཡོང་དགོས་ཡ་ཕེབས་དགོས་ཡ་གི་གནས་ཚུལ་ཆགས་ཙམ་པ་འདི་གིས་ད་གཞོན་སྐྱེས་ཚོ་ཁ་ཚུར་ལོག་ནས་ཡོང་ཡ་ལ་ཐུགས་ཕན་དཔེ་མང་པོ་གསོས་ཀྱི་འདུག་དེ་ཞུ་ཡ་ཡིན་ལགས། ང་ཚོ་གངས་ལྗོངས་ཆོས་ལྡན་གླིང་གི་མདུན་གྱི་ད་སྒོ་འདི་འདུག་སེ་བྱས་ནས་ཆགས་ཀྱི་ཡོད་རེད། ད་ཡིན་ནའི་ང་ཚོ་ད་ལྟ་འདི་ལོ་མང་པོ་ཅིག་རིང་ག་ལ་ཡ་འདི་བཟོ་བཅོས་བརྒྱབ་ཐུབ་ཡོད་མ་རེད། འདུག་སེ་བྱས་ནས་ལྷག་བསྡད་པ་རེད། དེ་སོང་ཙང་སྔོན་མ་ཡིན་ན་ང་ཚོ་འདི་གི་མདུན་འདི་ཚང་མ་ལོ་ཨ་ནི་ཁང་པ་ཧོལ་ཆེན་པོ་གཅིག་ཡོད་རེད། ཨ་ནི་ད་ཡ་འགྲོ་ས་གཙོ་བོ་འདི་བྱས། འདིའི་ནང་ལོགས་ལ་ལས་ཁུངས་ཁག་ཚང་མ་འདུག་སེ་བྱས་ནས་ཡོད་རེད་འདི་ཞུ་ཡ་ཡིན། ད་འདི་བྱེད་དུས་ད་ད་ལྟ་ང་ཚོ་གངས་ལྗོངས་ཆོས་ལྡན་གླིང་ད་ཡིན་ན་མ་མཆོད་ཁང་ནས་མར་བརྩིས་ནས་འདི་མདུན་བར་དུ་ལ་ཡ་ད་ལས་ཀ་འདི་གཅིག་པོ་གཅིག་ལྷག་བསྡད་ཡོད་རེད། འདི་ང་ཚོ་བཟོ་དགོས་ཀྱི་ཡོད་རེད་འདི་ཞུ་ཡ་ཡིན། དེ་ནས་འདི་ནས་ཡར་ལ་ད་འདི་མེན་ཊའི་ཊན་རོཌ་བྱས། ཨ་ནི་ད་མི་ཚོ་ཕྱི་རྒྱལ་མི་ཚོ་ད་ང་ཚོ་མི་ཚོ་ཕར་ཚུར་འགྲོ་ས་པུ་ར་ལམ་ཁ་འདུག་ཆགས་ཀྱི་ཡོད་རེད། དེ་སོང་ཙང་ད་འདི་ང་ཚོ་ཁང་པའི་གདོང་འདི་ཆགས་ཡོད་རེད་འདི་ཞུ་ཡ་ཡིན་ལ། ད་ང་ཚོ་འདི་ནས་ཡར་ཡོང་པ་དང་ཨ་ནི་དེའི་རི་སེབ་ཤན་བཟོ་ཡ་དང་ང་དེ་ལ་གངས་ལྗོངས་ཆོས་ལྡན་གླིང་གི་ཚོང་ཁང་ཅིག་བཟོ་ཡ་དང་འདིའི་ནང་ལོགས་ལ་ཨ་ནི་ལས་ཁུངས་ཚང་མ་ལ་དེ་བཟོ་ཡ་དང་ཨ་ནི་རྒྱུན་ལས་ཚོ་ཚོགས་འདུ་ཚོགས་ས་བོར་ཌི་རུམ་བྱས། ཨ་ནི་དེ་ནས་ཡར་ཐོག་ཁ་ལ་ཡར་འགྲོ་ཡ་དེ་འདྲས་བྱས་ནས་ད་བཟོ་ཡ་གི་འཆར་གཞི་འདུག་སེ་རེད་ཞུ་ཡ་ཡིན་ལ། ད་ལྟ་ང་ཚོ་སྔོན་མ་ནས་ང་ཚོ་མ་ཎི་སྦྱིན་བདག་འདུག་སེ་བྱས་ནས་རག་པ་རེད། ད་ད་ལོ་ང་ཚོའི་མ་ཎི་ལག་འཁོར་ཆ་ཚང་འདུག་སེ་བྱས་ནས་སྒར་ཐུབ་པ་བྱུང་སོང་། ཨ་ནི་སྒར་མཁན་ཚང་མ་ནོ་ང་ཚོ་དང་བླངས་རེད། ཨ་ནི་མ་ཎི་ལ་སྦྱིན་བདག་ཡོད་རེད། ཨ་ནི་ཡང་འདིའི་མཉམ་དུ་ད་ང་ཚོ་མ་ཎི་བཟོས་ཚར་བའི་རྗེས་ལ་ཡང་སྐོར་ལམ་འདི་ཡག་པོ་དགོས་དུས་ང་ཚོ་སྐོར་ལམ་ཆ་ཚང་ལོ་ཡག་པོ་ཞེ་པོ་ཅིག་ད་ལོ་ང་ཚོ་བཟོས་ཡིན་ཟེར་ཞུ་ཡ་ཡིན་ལ། ད་ལྟ་དུས་གོ་སྐབས་གནང་བ་དང་ཨ་ནི་ང་རང་གི་རེ་བ་དེ་རྒྱ་བ་འགྲོ་བསོད་ནམས་ལགས་ཡིན་དང་ཡིན་གསུངས་ནས་དུས་ཨ་ནི་ཐུགས་རྗེ་ཆེ་ལབ་ཡ་ཡོད་ར། ལགས་ལགས་བཀྲ་ཤིས་ལགས། ད་དེ་བཀྲ་ཤིས་ལགས་ཁ་སང་ཟླ་བ་མང་པོ་སྔོན་ནས་ང་ལ་འདི་འདྲས་བྱས་ནས་འབྲེལ་བ་གནང་སོང་། ཨ་ནི་འདི་སྐབས་ལ་ལམ་སང་གོ་སྐབས་ཕུལ་ཐུབ་མ་སོང་། ཁ་སང་ང་ཚོ་ལས་གཞི་མང་པོ་ཅིག་འགྲོ་བསྡད་ཡོད་རེད་བ་ལ། ད་ད་ལྟའི་ཆ་ལ་ལས་གཞི་ག་ལ་གང་འཚམ་ཅིག་གྲུབ་ཚར་དུས་ཨ་ནི་ཡང་བཀྲ་ཤིས་ལགས་མཉམ་དུ་བཅར་འདྲི་གནང་པ་ཡིན་ནའི་ཁ་ནས་བཤད་པ་ནང་བཞིན་སྟོན་ཡ་ཡོད་དུས་ཁོ་ཡག་པོ་ཡོང་གི་རེད་བསམ་ནས་དེ་རིང་གོ་སྐབས་འདི་ཟིན་པ་ཡིན་ཞུ་ཡ་ཡིན་ལགས། ལགས་ལགས་ལགས། ཨ་ནི་དང་པོ་ག་རེ་ཞུ་སྙིང་འདོད་སོང་ལབ་ན་བསོད་ནམས་ལགས་ད་ཚོགས་གཙོ་གནང་གི་ཡོད་རེད། ཨ་ནི་ཚོགས་གཙོ་ད་ལྟ་གནང་བཞིན་པ་རེད། ཨ་ནི་དཀའ་ལས་ཧང་སང་ཡ་མང་པོ་ན་དེ་སྐྱོན་གྱི་ཡོད་རེད་བ། མཉམ་དུ་ལ་དེ་ག་རེ་ཞུ་སྙིང་འདོད་སོང་ལབ་ན་ལྷ་བསོད་ནམས་ལགས་ཀྱི་ཕྱག་ལས་སེམས་པ་གཏིང་ནས་ལྷག་བསམ་རྣམ་དག་ཨ་ནི་ད་རྒྱབ་ལོགས་ལ་སོ་སོ་གི་བློས་བཏང་མང་པོ་བྱས་ནས་ད་ནང་མི་ཡིན་ན་རེད། སོ་སོ་ལས་ཀ་ཡིན་ན་རེད། སོ་སོ་གནས་སྟངས་ད་མང་པོ་ཅིག་བློས་བཏང་ནས་སོ་སོ་སེམས་ཤུགས་རང་ཐོག་ནས་ཨ་ནི་བསོད་ནམས་ལགས་ཚོགས་གཙོ་ཡིན་ན་རེད། རྒྱུན་ལས་ཡིན་ན་རེད། སུ་གང་ཅིག་ལ་སྒོར་མོ་གཅིག་ཡང་གླ་ཆ་ཡོད་མ་རེད་བ། སོ་སོ་སེམས་པ་རྣམ་དག་བྱས་ནས་བྱེད་ཀྱི་ཡོད་རེད། དེ་ལ་ཨ་ནི་དང་པོ་མི་མང་ཚང་མས་ཀྱི་ཚབ་བྱས་ནས་ང་རང་གིས་དང་པོ་ཐུགས་རྗེ་གནང་ཟེར་ལབ་ཡ་ཡོད་རེད་བ། ཐུགས་རྗེ་གནང་ལགས། ལགས། ཨ་ནི་གཅིག་ད་ལྟ་ད་འདི་དུས་ཚོད་འདི་ཟིན་ནས་ང་རང་ད་ལྟ་འགོ་བཙུགས་དུས་འདུག་ཞུས་བཞག་ནས་འགྲིག་གི་འདུག་ལགས་ལགས། བསོད་ནམས་ལགས་ད་ཕྱག་ལས་ད་ལོ་མང་པོ་ད་ཚོགས་གཙོ་གནང་ཚར་རེད་བ། ལགས། ཞབས་ཕྱི་ཞུས་ཚར་ད། ཨ་ནི་ད་བསོད་ནམས་ལགས་ག་དུས་ནས་ཚོགས་གཙོ་གནང་དུས་ད་དབྱིན་ཇི་གི་ད་ལྟ་ཁོང་ཚོ་ཚིག་ཞིག་འདུག་ཨ། Behind every successful man there is a woman ལབ་ཡ་ཅིག་ལགས་ལགས་ལགས། ད་བསོད་ནམས་ལགས་ཀྱི་ཕྱག་ལས་ཧང་སང་ཡ་མང་པོ་ད་གནང་དང་གནང་བཞིན་པ་རེད། གནང་གྲུབ་པ་མང་པོ་ཡོད་རེད། ད་བཤད་མི་དགོས་རེད་བ། ཡིན་ནའི་བསོད་ནམས་ལགས་ཚོགས་གཙོ་ཡིན་དུས་ད་ང་ཚོ་མཛད་སྒོ་དང་འཛོམས་འཛོམས་དང་ག་རེ་ཡིན་ནའི་མི་མང་དེ་ཚོ་ལ་ག་རེ་སྐད་གྲགས་འདུག་ལབ་ན་ཞལ་ལག་ཞིམ་པོ་ཡོད་པ་རེད་ལབ་ནས་ད་སྐད་གྲགས་ཞུ་འདུག་ད། ལགས་རེད་ལགས་རེད། ད་འདི་ཕལ་ཆེར་བསོད་ནམས་ལགས་ཀྱི་བཟའ་ཟླ་ ག་དུས་ཡིན་ནའི་ཐབ་ཚང་གི་འགན་འཁྱེར་ནས་རྒན་པ་ལ་ཁ་ལག་ཚྭ་ཉུང་ཉུང་བྱས་དང་ཞག་རྩི་ཉུང་ཉུང་བྱས་དང་དེ་ཚོ་ཚང་མ་ཅིག་བསམ་བློ་བཏང་ནས། ཨ་ནི་ཧང་སང་ཡས་ཀྱི་ད་དུས་ཞལ་ལག་ཞིམ་པོ་ཞིམ་པོ་བཀྱགས་ནས། ཨ་ནི་འདི་གོ་སྐབས་འདི་ཟིན་ནས་མི་མང་ཚང་མའི་ཚབ་བྱས་ནས་བསོད་ནམས་ལགས་ཀྱི་བཟའ་ཟླ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་རོ། ལགས་སོ། ཐུགས་རྗེ་གནང་ལགས། བཀའ་དྲིན་ཆེ། ལགས་སོ། ཨ་ནི་ད་ལྟ་བསོད་ནམས་ལགས་ད་ལྟ་དེ་ཚོགས་གཙོ་གནང་བཞིན་པ་རེད། ཨ་ནི་སྤྱི་ཟླ་7་པ་ལ་ད་དེ་ད་དུས་ཚོད་དུས་ཚར་གོ་རོ། སྔོན་མ་ད་བསོད་ནམས་ལགས་དང་པོ་ཊོ་རོན་ཊོ་ལ་ད་ཕེབས་དུས། ཨ་ནི་ད་ང་ཚོ་སྤྱི་ཁང་ཡོད་མ་རེད་བ། སྤྱི་ཁང་ཧོལ་ཕལ་ཆེར་ཡོད་མ་རེད་བ། ལགས་རེད། ཡོད་མ་རེད། བསོད་ནམས་ལགས་ཕེབས་དུས། ཨ་ནི་དེ་དུས་ད་བསོད་ནམས་ལགས་ཀྱི་ཀླད་པ་ནང་ལོགས་ལ་སྤྱི་ཁང་ལ་དུས་ཞབས་ཕྱི་ཞུ་ཡས་དང་། ཨ་ནི་ཅིག་ཚོགས་གཙོ་གནང་ཡས་དང་། དེ་འདྲས་ཀྱི་སེམས་པ་ནང་ལོགས་ལ་དང་པོ་སེམས་ཤུགས་ཅིག་ཡོད་རེད་བ། དེ་འདྲའི་བསམ་བློ་ག་འདྲས་སླེབས་སོང་། ཨ་ནི་ཅིག་ད་མི་ཚེ་ལབ་ཡ་འདི་ད་དེ་དང་པོ་སླེབས་དུས་ལས་སླ་པོ་ཡོད་མ་རེད་བ། ལགས་རེད། ལགས་རེད། ཡིན་ནའི་བསོད་ནམས་ལགས་ཀྱིས་ད་ག་ཅི་མ་ད་དུ་ཞབས་ཕྱི་ཞུས་རེད་བ། མང་པོ་ལོ་མང་པོ་ད་ལྟ་ཡིན་གནང་བཞིན་པ་རེད། འདི་ག་འདྲས་སླེབས་སོང་། འདི་གི་ད་ཅིག་ལོ་རྒྱུས་ཅིག་ཡོད་རེད་བ། ད་ཐོག་མ་དེ་ལ་བཀྲ་ཤིས་ལགས་ཀྱིས་ང་ལ་དེ་འདྲས་ཀྱི་བཅར་འདྲི་གི་བྱེད་ཡ་གི་ཨ་ནི་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ལགས་རེད་བ། འདི་བྱས་ད་ད་ལྟ་བཀྲ་ཤིས་ལགས་ཀྱིས་བཅར་འདྲི་གནང་བ་གཞིར་བཟུང་རེད། ད་ང་དང་ང་རང་བཟའ་ཟླ་བྱས། ངའི་བུ་རྒན་པ། ང་ཚོ་ཐོག་མ་1998་ལོ་ལ་ཨ་ནི་སྤྱི་ཟླ་10་པ་ནང་ལ་དེ་སླེབས་པ་ཡིན། འདི་ཡིན་དུས་ད་ང་རང་དང་ང་རང་ནང་མི་ཚོ་ད་ཁེ་ན་ཌ་ལ་ཕྱིས་སུ་སྐྱབས་བཅོལ་འབྱོར་ཡོང་མཁན་ནང་ལོགས་ནས་ད་རིམ་པ་དང་པོ་གྲས་ལ་རེད་ལགས། ད་འདི་སྐབས་ལ་སོ་སོ་རང་ཉིད་ཡིན་ནའི་ལོ་29་ཡིན། ད་ཡིན་ནའི་འདི་སྐབས་ལ་ལོ་29་འདི་ལ་དཔག་པའི་གི་མཇིང་པའི་སྒང་ལ་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ད་དུས་སོ་སོ་ལོ་ཆུང་ཆུང་ཡིན་དྲན་གྱི་མི་འདུག་བ། ད་ད་ལྟ་སོ་སོ་ལོ་ཡར་སླེབས་ཡོང་དུས་མར་ལོ་ཕྱི་མིག་བྱས་ཙམ་པ་ལོ་29་ལབ་ན་དཔེ་ཆུང་ཆུང་རེད་འདུག་བ་ལགས། ལགས། དེ་འདྲས་ཅིག་རེད་ཤག་ལགས། ཡིན་ནའི་ད་འདིའི་སྐབས་ལ་ལོ་29་རེད་དེ། ད་སྤུ་གུ་གཅིག་ཡོད་རེད། ང་ཚོ་དེ་ད་ལུང་པ་གསར་བ་ཅིག་ལ་སླེབས་རེད། ལུང་པ་གསར་བ་ཅིག་སླེབས་དུས་ཙམ་པ་ལ་དེ་ང་ཚོ་ལུང་པ་གསར་བ་ལ་མི་ཞེ་དྲག་ཡོད་མ་རེད། ང་ཚོ་འདིའི་སྐབས་ལ་མི་ཚང་མ་ཚུར་རུག་རུག་བཟོ་ཡ། ལས་ཀ་མཉམ་དུ་བྱེད་ཡ། ཨ་ནི་ལོ་ཡར་མཉམ་དུ་ལས་ཀ་བྱེད་ཡ། དེ་འགན་མང་པོ་ཅིག་ད་ལྟ་འདུག་བསམ་དུས་ཙམ་པ་ད་དུས་ནི་འགན་མང་པོ་འཁྱེར་བཞག་རེད་བ་ལགས། འོ་དེ་འདྲས་ཅིག་ཡིན། འདིའི་སྐབས་ལ་ད་ང་ཚོ་1998་ལོ་ལ་དེ་འབྱོར་བ་རེད། ཨ་ནི་98་ཀྱི་ལོ་མཇུག་ལ་འབྱོར་བ་རེད། ཨ་ནི་99་ལ་ང་དང་ཨ་ནི་ད་ལྟའི་གི་ཚོགས་གཙོ་ཟུར་པ་དབང་རྒྱལ་ལགས་ང་གཉིས་གཉིས་ལ་འདིའི་སྐབས་ཀྱི་ཨོན་ཊི་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་ཁོང་ཚོས་ཀྱིས་ང་གཉིས་ལ་འབྲེལ་བ་བྱས་སོང་། ད་ཁོ་རང་ཚོ་ག་འདྲས་ཤེས་པ་ཡིན་ནའི་ང་ཚོ་ཅིག་ཕན་པ་ཅིག་གི་ལས་ཀ་བྱེད་པའི་གི་གོ་ཡིན་ན་གནས་ཚུལ་མི་ཤེས་ཡིན་ནའི་ང་ཚོ་ལ་འབྲེལ་བ་བྱས་སོང་། དེ་ནས་ང་ཚོ་ཁོང་ཚོ་ཚོགས་འདུ་ལ་ཤོག་ཟེར་ལབ་ནས་སྐད་བཏང་སོང་། ད་དུས་ང་ཚོ་གངས་ལྗོངས་ཆོས་ལྡན་གླིང་ཚོགས་ཁང་ཅིག་དང་ཕར་བཞག་ཁེ་ཀོ་ཅིག་ས་ཆ་ཡོད་མ་རེད་འདིའི་སྐབས་ལ། ང་ཚོ་འདིའི་སྐབས་ཀྱི་ད་རྒྱུན་ལས་གནང་མཁན་མང་ཆེ་གྲོངས་པ་ཚར་རེད། ད་ད་ལྟ་དགུང་ལོ་མཐོ་པོ་རེད། གྲོངས་ཚར། འདི་སྐབས་ལ་ང་ཚོ་ཚོགས་འདུ་འགྲོ་བའི་སྐབས་སུ་ཨ་ནི་ང་ཚོ་ཇ་ཁང་ཅིག་ནང་འཛོམས་པ་ཡིན། ལགས། འདིའི་སྐབས་ལ་ཨ་ནི་ཁོང་ཚོས་ད་ཨོན་ཊི་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་གི་དཔལ་འབྱོར་འདུ་འགོད་བྱེད་ཡ། ཨ་ནི་དཔལ་འབྱོར་འདུ་འགོད་བྱེད་ཐུབ་པ་ཡིན་ན་ཨ་ནི་དེ་ནས་ཨོ་ཊ་ཝ་ལ་ཡ་སྐད་འབོད་འགྲོ་ཡ་འདི་འདྲས་ཀྱི་ལས་གཞི་སྤེལ་གྱི་འདུག་ཨ་ནི་འདིའི་སྐབས་ལ་ང་རོགས་པ་ཤོག་ཟེར་ལབ་ནས་ཨ་ནི་ང་བྱས་ངའི་བཟའ་ཟླ་རོགས་པ་ཕྱིན་ཡིན། ཨ་ནི་དབང་རྒྱལ་ལགས་ང་ཚོ་རོགས་པ་ཕྱིན་བྱས་ཨ་ནི་ང་ཚོ་འདིའི་སྐབས་ལ་ལས་འགུལ་སྤེལ་བྱས། ཨ་ནི་དེ་ནས་ང་ཚོ་མི་མང་པོ་ཅིག་ཡོད་པ་གསར་པ་འབྱོར་མཁན་ཨ་ནི་རྙིང་པ་ཚང་མ་མང་པོ་ཅིག་ང་ཚོ་ཨོ་ཊ་ཝ་ལ་ཕྱིན་བྱས་ཨ་ནི་གསུམ་བཅུ་དུས་དྲན་སྐབས་ལ་སྐད་འབོད་བྱེད་ཡ་འདི་འདྲས་ཀྱི་ལས་འགུལ་འདུག་བྱས་ནས་སྤེལ་བ་རེད། ད་དེ་ནས་ང་དེ་ལུང་པ་གསར་པ་རེད། ཡིན་ནའི་སྟབས་ལེགས་པ་ཅིག་ལ་ང་དང་བཟའ་ཟླ་ང་ཚོ་ཨ་ནི་ཕ་ནི་ཨ་རི་ནས་ཚུར་ཡོང་བ་རེད། དེ་སོང་ཙང་ད་ཁེ་ན་ཌ་ལ་མ་ཡོང་སྔོན་ལ་ལོ་ཁ་ཤས་ཅིག་ཨ་རི་ལ་བསྡད་པ་ཡིན་སོང་ཙང་ད་བྱང་ཨ་མི་རི་ཀའི་གི་ཉམས་མྱོང་དེ་ཏོག་ཙམ་ཡོད་རེད་ལགས། ཉམས་མྱོང་དེ་ཡོད་རེད། དེ་སོང་ཙང་ཨ་ནི་དེ་ཨ་ནི་ཁེ་ན་ཌ་ལ་སྐྱབས་བཅོལ་འབྱོར། ཨ་ནི་ཡིག་ཆ་གི་ད་དེ་ཁོ་ལས་གཞི་དེ་འགྲོ་བསྡད་ཡོད་རེད། དེའི་སྐབས་ལ་ད་ང་ཚོ་ལུང་པ་གསར་པ་ཅིག་སླེབས་བསྡད་ཡོད་རེད། ཡིག་ཆ་འགྲིག་གི་ཡོད་མེད་ཤེས་ཀྱི་ཡོད་མ་རེད་བ། ད་ཡིན་ནའི་ཁོ་ཅིག་ཡིག་ཆའི་གི་འགྲིག་ཡག་གི་ཆེད་དུ་སེམས་ཁྲལ་ཅིག་འདུག་སེ་འགྲོ་བསྡད་ཡོད་རེད། ད་ད་ག་ནང་བཞིན་གྱི་སོ་སོ་ས་གནས་གསར་པ་སླེབས་དུས་ཙམ་པ་ལ་ཡ་སོ་སོ་ནང་ཅིག་ཟིན་དགོས་རེད། ཁང་གླ་ཅིག་སྤྲད་དགོས་རེད། སྤུ་གུ་བུ་ཕྲུག་གསོ་སྐྱོང་བྱེད་དགོས་རེད། འདི་འདྲས་ཀྱི་ད་ཅིག་ཁོ་དཀའ་ངལ་ཅིག་ཡོད་པ་རེད་བ། ཁོ་ལུང་པ་གསར་པ་ཡིན་དུས། ད་ཡིན་ནའི་དེ་སྔ་སྔོན་མ་ང་རྒྱ་གར་ལ་ཡ་ཨ་ནི་ཀོ་ལེཇ་འགྲོ་བའི་སྐབས་སུ་ཡང་པར་ཊའིམ་ཟ་ཁང་ནང་ལས་ཀ་བྱེད་ཡ། ད་ག་ནང་བཞིན་ཨ་ནི་ཡང་ཨ་རིར་སླེབས་ཚར་བའི་རྗེས་ལ་ཡང་ཨ་རི་ལ་ལོ་ཁ་ཤས་ཡང་ཟ་ཁང་ནང་ལས་ཀ་བྱེད་པའི་ཉམས་མྱོང་འདི་འཁྱེར་ནས་ཨ་ནི་ཁེ་ན་ཌ་ལ་ཡོང་དུས་ཨ་ནི་དེ་ལ་ཡང་དེའི་སྐབས་ཀྱི་ནང་པོ་ལས་ཀ་འགོ་བཙུགས་ཡ་ལ་ཨ་ནི་ལས་ཀ་རག་ཡ་ལ་དཀའ་ངལ་མ་བྱུང་། ཨ་ནི་འདི་འདྲས་བྱས་ནས་ལས་ཀ་བྱས། ཨ་ནི་འགོ་བཙུགས། ཨ་ནི་དེ་ནས་རིམ་པས་ག་ལེ་ག་ལེ་ཨ་ནི་སྨན་ཁང་ནང་ལས་ཀ་འཚོལ། སྨན་ཁང་ལས་ཀ་རག་ཨ་ནི་འདི་འདྲས་བྱས་ནས་ ལས་ཀ་བྱས། ཨ་ནི་ག་ལེ་ག་ལེ་ཨ་ནི་ཁང་པ་ཉོ་ཡ་དང་འདི་འདྲས་ཀྱི་གོ་སྐབས་བྱས་ནས་འདུག་སེ་བྱས་ནས་ད་འགོ་བཙུགས་པ་རེད། ད་མི་ཚེ་ཁེ་ན་ཌ་ནང་ལ་མི་ཚེ་འགོ་བཙུགས་ཡ་དེ་འདུག་སེ་རེད། དེ་ནས་ད་ག་ལ་ག་ཙམ་ཅིག་ཨོ་ཙི་ཅིག་འགོ་ཚོས་ཡོང་དུས་དེའི་སྐབས་ལ་ངས་ཟ་ཁང་ཅིག་ཟིན་པ་ཡིན་ལགས། 2004 5་དེ་བ་ལ་རེད་ལགས། དེ་ནས་Tibet Kitchen ལབ་ནས་ད་ཐོག་མ་ང་ཚོ་དེ་ཟ་ཁང་ཅིག་ང་དང་པར་ནར་ཡོད་རེད། ང་གཉིས་ཟ་ཁང་ཟིན། འདུག་སེ་བྱས་ནས་འདུག་སེ་འགྲོ་བསྡད་པ་རེད། དེའི་སྐབས་ལ་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ལས་གཞི་འདུག་སེ་བྱས་ནས་མང་པོ་འགྲོ་བསྡད་ཡོད་རེད། འདུག་སེ་འགྲོ་བསྡད་ཡོད་རེད། ཨ་ནི་དེའི་སྐབས་ལ་ད་ང་ཚོ་ད་ལྟའི་ཚོགས་གཙོ་ཟུར་པ་དབང་རྒྱལ་ལགས་ཕྱག་ལས་མང་པོ་གནང་བ་རེད། དབང་རྒྱལ་ལགས་ཀྱིས་ང་ལ་ཡ་ཐ་མ་ཅིག་ད་ཁྱེད་རང་སོ་སོའི་ལས་ཀ་རྐྱང་རྐྱང་མ་བྱས་ནས་ཅིག་སྤྱི་པའི་ལས་ཀ་ཅིག་བྱེད་ཐུབ་ན་ཡག་པོ་ཡོད་རེད། ཨ་ནི་དེ་ལ་ཡ་ཨ་ནི་ཐུགས་ཕན་ཡག་པོ་གསོས་ཀྱི་རེད། ཨ་ནི་ཁྱེད་རང་ད་ཅིག་གི་ལས་ཀ་མང་པོ་ཅིག་ཐོག་ལ་ཉམས་མྱོང་ཡོད་དུས་ཨ་ནི་ཐུགས་ཕན་གསོས་ས་རེད་ལབ་ནས། ཨ་ནི་ང་དེ་བོད་རིགས་སྤྱི་མཐུན་ཚོགས་པ་ནང་ལ་ཡོང་རོགས་བྱེད་ལབ་ནས་ཨ་ནི་ཁོ་ཚོ་འབོད་སྐུལ་བྱས་སོང་། འདི་ངས་བསམ་བློ་ཞིག་བཏང་དུས་ཙམ་པ་ང་ཚོ་སྤྱི་བཏང་ང་དེ་99 89 ལ་སླེབས་ཚར་བའི་སྐབས་དེ་བ་ནི་སྤྱི་མཐུན་ཚོགས་པའི་གི་ལས་ཀ་བྱེད་རོགས་བྱེད་ལབ་ནས་འབོད་སྐུལ་ཡོང་གི་འདུག་ཡིན་ནའི་ད་འདིའི་སྐབས་ལ་ང་ཚོ་གསར་པ་རེད། སྤུ་གུ་ཆུང་ཆུང་རེད། ཨ་ནི་སྤྱི་པའི་ལས་ཀ་ཡོང་ཡ་མི་འདུག་ལགས། དེ་ནས་རིམ་པས་ག་ལེ་ག་ལེ་ཕྱིན་ཚར་བའི་རྗེས་ལ་ཨ་ནི་2006 སྐབས་ལ་ཨ་ནི་ང་དེ་ཡོང་རོགས་བྱེད་ལབ་ནས་ངས་རྒྱུན་ལས་བྱས་པ་རེད། དེའི་སྐབས་ཚོགས་གཙོ་ནོར་བུ་ཚེ་རིང་ལགས་རེད། ཨ་ནི་ད་ངས་རྒྱུན་ལས་ནང་འཛུལ་ནས་འདིའི་སྐབས་ལ་རྒྱུན་ལས་ངས་ཀྱི་ལོ་3བྱས་ཡིན། 2026 ནས་མ་རེད། 2006 ནས་2009བར་དུ་ལོ་3འདུག་བྱས་ནས་རྒྱུན་ལས་བྱས་པ་ཡིན། དེ་ནས་ད་ང་ཚོ་དེ་དུས་སྤྱི་ཁང་ཡོད་རེད། སྤྱི་ཁང་ཡོད་མ་རེད། སྤྱི་ཁང་ཡོད་མ་རེད། ང་ཚོ་ཕྱི་ལོགས་ལ་ཁང་པ་ལ་ཚོགས་འདུ་ཚོགས་དེ་འདྲ་བྱེད་དགོས་རེད་ལགས། ལགས་སོ་རེད། ད་དེ་དུས་ད་ང་ཚོ་ཚོགས་ཁང་ཉོ་ཡག་གི་པྲོ་སེ་སི་དེ་འགྲོ་བསྡད་ཡོད་རེད། མཛད་སྒོ་ཚང་མ་ཕྱི་ལོགས་ལ་བྱེད་དགོས། ཚང་མ་ཕྱི་ལོགས་ལ་རེད་ལགས། ཕྱི་ལོགས་ལ་ཡ་ད་ང་ཚོ་ད་དུས་དཀའ་ལས་ཞེ་པོ་ཡོད་རེད། དཔེ་དཀའ་ལས་ཡོད་ར། དཔེ་དཀའ་ལས་ཡོད་རེད། གང་ཡིན་ཟེར་ན་ང་ཚོའི་ད་ལྟ་ཅིག་ལུ་ཐེ་ནན་རེད། ད་ལྟ་ཕ་གི་ལ་ཡ་ཇུ་ཨིཤ་གི་ཧོལ་དང་དེ་འདྲ་ག་ས་ག་ལ་ང་ཚོ་ལ་ཁ་འགྲོ་གི་རེད། ཨ་ནི་མཚམས་གཅིག་ལ་ཡང་ང་ཚོ་བོད་པ་སྤུ་གུ་ཚོ་འཁྲུག་པ་བརྒྱབ་དུས་ཙམ་པ་ལ་ཡང་དེ་རིང་གཡར་ན་རྗེས་མ་གཡར་གི་མ་རེད། ཡང་ང་ཚོ་འདུག་སེ་རེད། ད་འདི་སྐབས་ལ་ང་ཚོ་རྒྱུན་ལས་ག་རེ་ལས་ཀ་བྱེད་དགོས་རེད་ཟེར་ན། ད་ང་ཚོ་མཛད་སྒོ་ཚོགས་པའི་སྐབས་སུ་དང་པོ་དེ་ལ་ཆུ་ཚོད་ག་ཚོད་རེ་ཅིག་མ་གཏོགས་འཛུལ་ཆོག་མ་རེད་ཡ། ཁོ་ཚོས་དུས་ཚོད་གཅིག་སྤྲད་ཀྱི་རེད། ཨ་ནི་དུས་ཚོད་གཅིག་ནང་ལོགས་ལ་དོན་ཚར་བ་དགོས་རེད། གཙང་མ་བཟོས་ཚར་བ་དགོས་རེད། དེ་ནས་ང་ཚོ་ད་ང་ཚོ་ལ་ཡ་སྤྱི་ཁང་མེད་པའི་སྐབས་སུ་ད་ང་ཚོ་རྒྱུན་ལས་ཚོ་གིས་ཧ་རུ་བ་རུ་བྱས་མཛད་སྒོ་བྱས། མཛད་སྒོ་ཚར་ཚར་བ་དང་ཅ་ལག་ཚང་མ་ལོ་ཚུར་བསྡུས་ཡུ་ཧོལ་ནང་བླུགས། ད་ང་ཚོ་ལ་སི་ཊོ་རེཇ་ཡོད་རེད། ད་འདི་མཚན་མཚན་གང་སི་ཊོ་རེཇ་ནང་བླུགས་ག་འགྲོ་རེད། དེ་འདྲས་ཀྱི་ང་ཚོ་རྒྱུན་ལས་ཚོ་གིས་དཀའ་ལས་མང་པོ་ཞིག་བརྒྱབ་ཚར་བ་རེད། དེ་ནས་ནི་ང་ཚོ་རིམ་པས་ཀྱིས་ད་ཚོགས་ཁང་ཉོ་ཡག་གི་འཆར་གཞི་བཏིང་བྱས། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་2004ལོ་ལ་ཨ་ནི་དེ་ཊོ་རོན་ཊོ་ལ་དུས་འཁོར་དབང་ཆེན་འདུག་བྱས་ནས་གོ་སྒྲིག་གནང་ཐུབ་པ་བྱུང་རེད། ཨ་ནི་འདིའི་སྐབས་ལ་༸གོང་ས་མཆོག་གིས་ཨ་ནི་ད་དུས་འཁོར་དབང་ཆེན་ནས་དངུལ་ལྷག་གང་བྱུང་བ་དེ་ཨ་ནི་གངས་ལྗོངས་ཆོས་ལྡན་གླིང་ད་ཚོགས་ཁང་གཅིག་གི་དམིགས་རྟེན་ཆེད་དུ་༸གོང་ས་མཆོག་གིས་ང་ཚོར་འདུག་སེ་གནང་བ་རེད། དེ་སོང་ཙང་ད་ང་ཚོ་ཨ་ནི་དེའི་སྐབས་ལ་ཡ་༸གོང་ས་མཆོག་གིས་གངས་ལྗོངས་ཆོས་ལྡན་གླིང་གི་མཚན་དེ་༸གོང་ས་མཆོག་གིས་འདུག་སེ་གནང་བ་རེད། དེ་སོང་ཙང་ད་དེ་ནས་ང་ཚོ་ད་ཅིག་དངུལ་མ་རྩ་ཅིག་ཡོད་དུས་ཙམ་པ་ཨ་ནི་ཚོགས་ཁང་ཉོ་ཡག་གི་འཆར་གཞི་འདུག་སེ་བྱས་ནས་བྲིས་པ་རེད། དེ་ནས་ད་ང་2006ལོ་ལ་འདུག་སེ་བྱས་ནས་རྒྱུན་ལས་ནང་སླེབས་པ་རེད། ང་ཚོ་ད་འདིའི་སྐབས་ཀྱི་ང་ཚོ་རྒྱུན་ལས་མི་11ཡོད་རེད། ང་ཚོ་གྲོས་བསྡུར་བྱས། མི་མང་གི་རྒྱབ་སྐྱོར་ལེན་བྱས། མཐའ་མ་ད་ལྟ་ང་ཚོ་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་དེ་2007ལོ་ལ་འདུག་སེ་བྱས་ནས་ཉོ་ཐུབ་པ་བྱུང་རེད་ལགས། འདུག་སེ་བྱས་ད་ང་ཚོ་དེ་ནས་ད་དཔེར་ན་ཆ་བཞག་ན་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་དེ་1980ཐམ་པའི་ལོ་ལ་ཁོང་ཚོས་དེབ་སྐྱེལ་གནང་ནས་མི་སྔོན་མ་ད་སྔོན་མ་སྔོན་མ་ཕེབས་མཁན་ཚོ་གིས་འདུག་སེ་འཛུགས་སྐྲུན་གནང་རེད། ཡིན་ནའི་འདིའི་སྐབས་ལ་མི་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད་བ། ཡིན་ནའི་ད་རིམ་པས་ཨ་ནི་99ལོ་ནས་ང་ཚོ་མི་མང་པོ་ཕེབས་དུས་ཙམ་མི་མང་རུ་མང་རུ་མང་རུ་ཚོགས་པ་ཤུགས་ཆེ་རུ་ཆེ་རུ་ཆེ་རུ་ཕྱིན་བྱས་མཐའ་མ་ང་ཚོ་འདུག་སེ་བྱས་ནས་ད་གངས་ལྗོངས་ཆོས་ལྡན་གླིང་ཉོ་ཡག་འདུག་སེ་བྱས་ནས་ཉོ་ཐུབ་པ་བྱུང་རེད་བ། གཙོ་བོ་༸གོང་ས་མཆོག་ཐུགས་རྗེ་བཀའ་དྲིན། ཨ་ནི་ཡིན་ནའི་ས་གནས་ལ་ཨ་ནི་མི་མང་པོ་ཞེ་པོ་ཅིག་ད་ཅིག་ག་རེ་ཞུ་དགོས་རེད། རབ་དང་རིམ་པ་ཚོགས་པའི་རྒྱུན་ལས་གནང་སྐུ་ལས་བསྐྱོན་མང་པོ་ཅིག་གིས་ད་ཡོང་ནས་ཨ་ནི་ད་ད་ལྟ་གྲུབ་འབྲས་འདུག་སེ་ཆགས་བསྡད་ཡོད་རེད། འདི་ཞུ་ཡ་ཡིན། འདུག་སེ་ཅིག་རེད། དེ་ནས་ད་ང་ཚོ་ལས་གཞི་འདུག་སེ་བྱས་ནས་འགྲོ་བསྡད་ཡོད་རེད། རྒྱུན་ལས་མུ་མཐུད་ནས་ད་ལོ་གཉིས་གཉིས་ལ་འདུག་སེ་བྱས་ནས་བརྗེ་པོ་རྒྱག་ནས་འགྲོ་གི་ཡོད་རེད། ད་ཡིན་ནའི་ང་ཚོ་གངས་ལྗོངས་ཆོས་ལྡན་གླིང་འདི་ཨ་ནི་བར་སྐབས་ཅིག་ལ་ད་ང་ཚོ་མདུན་གྱི་ད་ལྟ་བེང་ཀུ་ཊི་ཧོལ་ཡོད་ས་དེ་གཅིག་པོ་བེད་སྤྱོད་མ་གཏོགས་ཅིག་དེ་ནས་མར་བེད་སྤྱོད་ཡོང་ཐུབ་ཀྱི་ཡོད་མ་རེད། ཨ་ནི་ད་རྒྱུན་ལས་རབ་དང་རིམ་པ་བརྗེས་པ་རེད། ཨ་ནི་ང་ལ་ཡ་བར་སྐབས་ཅིག་ལ་ང་ཚོ་ད་མི་མང་མང་པོ་ཅིག་གིས་འབོད་སྐུལ་བྱས་སོང་། ད་ཁྱེད་རང་ཚོགས་གཙོ་ཅིག་བྱེད་ཐུབ་ན་ཡག་པོ་འདུག་ཨ་ནི་དེ་སྔ་ཁྱེད་རང་གིས་ཨ་ནི་རྒྱུན་ལས་བྱས་ནས་ཉམས་མྱོང་ཡོད་རེད། ཨ་ནི་འདི་ཅིག་བྱེད་ཐུབ་ན་ཡག་པོ་འདུག་ཟེར་ལབ་ནས་མང་པོ་ཅིག་གིས་འབོད་སྐུལ་བྱས་སོང་། ཨ་ནི་དེ་ད་ཏན་ཏན་རེད་བསམ་སོང་། ད་ངས་ཚོགས་གཙོ་བྱེད་དགོས་བསམ་ནས་ངས་ཀྱིས་ད་མིང་གཞུང་ཡར་ཕུལ་ཡིན། ཡིན་ནའི་ད་འདིའི་སྐབས་ཀྱི་ང་ཚོའི་གནས་སྟངས་དེ་ལ་རྒྱུན་ལས་ལངས་མཁན་ཡོད་མ་རེད། ཚོགས་གཙོ་ལངས་མཁན་ཡོད་མ་རེད། འདིའི་སྐབས་ལ་ང་ཚོ་འོས་ཤོག་བླུག་དགོས་བྱུང་མ་སོང་། གང་ཡིན་ཟེར་ན་ང་མ་གཞི་མི་འདུག་གང་ཡིན་ཟེར་ན་མི་བྱེད་མཁན་མི་འདུག་ལགས། ད་ཉག་ཕྲ་བའི་སྐབས་རེད། འདིའི་སྐབས་ལ་ངས་ཀྱི་ཚོགས་གཙོའི་གི་འགན་འཁྱེར་བྱས། ཨ་ནི་ང་ཚོགས་གཙོའི་མིང་འཁྱེར་ནས་2015ནས་ང་ཚོགས་གཙོ་འདུག་བྱས་པ་རེད། དེ་ནས་སོ་སོ་ད་ཚོགས་གཙོ་གི་བྱེད་ཡ་གི་འགན་དེ་འཁྱེར་ཚར་དུས་ད་ཅིག་རྒྱུན་ལས་ཐབས་ཤེས་མ་བྱས་ན་ཁོ་ལས་དོན་མང་པོ་ཅིག་འགན་ཆེན་པོ་ཡོད་རེད་བ། དེ་སོང་ཙང་ཨ་ནི་རབ་དང་རིམ་པ་རྒྱུན་ལས་མང་པོ་ཅིག་ལ་འབོད་སྐུལ་བྱས་ནས་འདི་སྐབས་ཀྱི་འབོད་སྐུལ་བྱེད་ས་ཚང་མས་རྒྱུན་ལས་གནང་ནས་ཨ་ནི་ང་ཚོ་2015ནས་2017རིང་ལ་འདུག་རྒྱུན་ལས་བྱས་པ་རེད། དེ་ནས་ད་དེའི་སྐབས་ནས་ད་ང་ཚོ་མི་མང་གི་རེ་བ་རེད། ང་རང་གི་དམིགས་ཡུལ་འདི་ད་འདི་མཆོད་ཁང་འདི་ཚང་མ་ལོ་པེ་ད་དུས་སྐུ་ཚང་མ་ལོ་བོགས་ནང་བླུགས་བཏུམ་བཞག་རེད། ད་འདི་གཅིག་ཞལ་ཁ་བྱེད་ཐུབ་ན་བསམ་ནས་ང་རང་ལ་ད་ཅིག་རེ་བ་ཆེན་པོ་ཡོད། མི་མང་མང་པོ་ཡིས་འདི་འདོད་པ་མང་པོ་བརྗོད་རེད། དེ་སོང་ཙང་ད་ང་ཚོས་ག་རེ་བྱས་ཡིན་ལབ་ན་2015ནས་2017ལོ་གཉིས་རིང་ག་ལ་ཡ་ད་མཆོད་ཁང་བཟོ་ཡག་གི་ཆེད་དུ་དཔལ་འབྱོར་འདུ་འགོད་བྱས་པ་ཡིན། ད་འདིའི་སྐབས་ལ་ང་ཚོགས་གཙོ་ཡིན་པའི་སྐབས་སུ་ང་ཚོ་སྟབས་ལེགས་པ་ཅིག་ག་རེ་བྱུང་སོང་ལབ་ན། ཨ་མ་རྗེ་བཙུན་པད་མ་ལགས་དེ་ཐ་མ་ཅིག་གདན་འདྲེན་ཞུ་ཐུབ་སོང་། རེད་བ། 2016ལོ་ལ་གདན་འདྲེན་ཞུ་ཐུབ་སོང་། ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་དེ་གདན་འདྲེན་ཞུས་ནས་ང་ཚོ་དང་པོ་ད་མཆོད་ཁང་རྒྱ་སྐྱེད་བཏང་ཡག་དང་། འདིའི་གི་ཐོག་ལ་ཡང་དཔལ་འབྱོར་འདུ་འགོད་དང་པོ་འདི་ཨ་མ་རྗེ་བཙུན་པད་མ་ལགས་དེ་ཕེབས་པའི་སྐབས་སུ་ང་ཚོའི་ཚོགས་པས་ག་ལ་ཌི་ནར་ཅིག་བྱས། འདིའི་སྐབས་ལ་ང་ཚོས་འདུ་འགོད་བྱེད་ཐུབ་རེད། ཨ་ནི་སྟབས་ལེགས་པ་ཅིག་ལ་ད་ང་ཚོའི་མཆོད་ཁང་གི་ལས་གཞི་འདི་འགོ་བཙུགས་པའི་སྐབས་སུ་སིཌ་མ་ནི་ཞུ་དགོས་རེད་བ། དང་པོ་ཨ་ནི་ཨ་མ་ལགས་ཀྱིས་ཨ་མ་རྗེ་བཙུན་པད་མ་ལགས་ང་ཚོ་ལ་ཌོ་ལར་500གནང་སོང་། ཨ་རི་ཌོ་ལར་ལགས་འོང་འདི་འདྲ་བྱས་གནང་སོང་། ཨ་ནི་དེ་ནས་ང་ཚོ་དཔལ་འབྱོར་འདུ་འགོད་འགོ་བཙུགས་པ་རེད། དེ་བྱས་ད་དེ་ནས་དཔལ་འབྱོར་འདུ་འགོད་འགོ་བཙུགས་ཡོང་དུས་ཙམ་པ་ལ་ང་ལོ་གཉིས་དུས་ཡུན་ཚར་འགྲོ་བ་རེད། ད་གང་ཡིན་ཟེར་ན་ང་ཚོ་ལོ་ཚོགས་གཙོ་གི་ལོ་ཡུན་དེ་ལོ་གཉིས་གཉིས་ཚོ་ལོ་གཉིས་མགྱོགས་པོ་ཞེ་པོ་ཚར་འགྲོ་གི་འདུག་བ། འདུག་ཚར་འགྲོ་གི་རེད། དེ་ནས་ཡང་ང་ད་ང་ཚོའི་འདིའི་རིང་ག་ལ་ཡ་དངུལ་ག་ལ་གང་འཚམ་བསགས་ཐུབ་སོང་ལགས། ད་འདི་སོང་ཙང་ད་ང་སླར་ཡང་ཅིག་ལངས་ན་བསམ་ནས་ང་རང་ལ་སེམས་ཤུགས་ཡོད། མི་མང་ཚོ་གིས་ད་ག་རང་རེ་སྨོན་བྱེད་ཀྱི་འདུག་འདི་སོང་ཙང་ངས་ཡང་བསྐྱར་ཚོགས་གཙོ་ལངས་བྱས། ཨ་ནི་2017ནས་ཨ་ནི་2019ལོ་གཉིས་བར་དུ་དེ་ལ་ང་ཚོ་མཆོད་ཁང་ད་ད་ལྟ་དེ་གཟིམ་ཆུང་ཨ་ནི་ཇིམ་ཡོད་ས་དེ་ཚོ་ཚང་མ་ལོ་ད་ང་ཚོ་ཐོག་ཕུབ་ཡ་དང་ཚང་མ་འདུག་བྱས་ནས་བཟོ་ཐུབ་པ་བྱུང་སོང་བ་ལ། འོ་དེ་འདྲ་རེད། དེ་ནས་བྱས་ནས་ད་ང་ཚོ་གང་ཅི་གཙོ་བོ་ང་ཚོ་དེ་ཊོ་རོན་ཊོ་ས་གནས་ལ་ཡོད་པའི་ཚོགས་པ་སྐྱིད་སྡུག་ཁག་མང་པོ་ལ་ང་ཚོ་འབོད་སྐུལ་ཞུས་ཡོད་རེད། ད་ག་ནང་བཞིན་ཆོས་ཚོགས་ཁག་རེད། དམིགས་བསལ་གྱིས་ད་ཊོ་རོན་ཊོ་ནང་ལ་ཡོད་པའི་བོད་པ་མང་པོ་ཞེ་པོ་ཅིག་གིས་རྒྱབ་སྐྱོར་གནང་ནས་ད་ང་ཚོ་འདིའི་སྐབས་ལ་འགོ་ཁྲིད་མཁན་གྱི་འགོ་ཁྲིད་མི་མང་གིས་རྒྱབ་སྐྱོར་གནང་ནས་ཨ་ནི་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ང་ཚོ་མཆོད་ཁང་ཚང་མ་ལོ་ཧྲ་ཏིང་ཏིང་བླངས་ཐུབ་ཡག་གི་གོ་སྐབས་འདི་འདྲ་བྱས་ནས་བྱུང་བ་རེད་འདི་ཞུ་ཡ་ཡིན་ལ། ད་2017ནས་བྱས་ནས་2019བར་ལོ་གཉིས་རེད་བ། ང་འདུག་སེ་བྱས་ནས་ཚར་བ་རེད། ཨ་ནི་ད་ང་ཚར་ཚར་བའི་རྗེས་ལ་ཨ་ནི་དེ་ནས་ཚོགས་གཙོ་འགྱུར་བ་ཕྱིན་པ་རེད་བ། དེའི་རྗེས་ལ་དབང་རྒྱལ་ལགས་ཕེབས་པ་རེད། དབང་རྒྱལ་ལགས་ཕེབས། ཨ་ནི་དབང་རྒྱལ་ལགས་ལོ་གཉིས་ཚར། ད་དབང་རྒྱལ་ལགས་ཀྱིས་ལོ་གཉིས་ཚོགས་གཙོ་གནང་བ་རེད། དེའི་སྐབས་ལ་ད་ང་ཚོ་ཀོ་བིད་སྡུག་ཅག་ཞེ་པོ་ཅིག་སླེབས་པ་རེད་བ། ད་ཡིན་ནའི་ངས་ཀྱི་ད་ལྟ་འདུག་ཕྱི་མིག་ལྟ་ནས་བསམ་བློ་བཏང་བ་ཡིན་ན། སྤྱི་པའི་ལས་ཀ་ཞབས་ཕྱི་ཞུ་བའི་སྐབས་སུ་གཙོ་བོ་ལྷག་བསམ་རྣམ་དག་བྱས། ཀུན་སློང་རྣམ་པར་དག་པ་ཡག་པོ་བརྗོད་པ་ཡིན་ན། ང་ད་ལྟ་འདུག་ག་རེ་བྱས་ན་ཧ་ལས་ཀྱི་ཡོད་ལབ་པ་ཡིན་ན། ང་ཚོ་གི་མཆོད་ཁང་དང་ཇིམ་དང་གསང་སྤྱོད་ཁྲུས་ཁང་འདི་ཚོ་ལས་གཞི་ཚང་མ་ཚར་ཚར་བའི་རྗེས་ལ་ཀོ་བིད་སླེབས་སོང་། ལགས། ད་ང་ཚོ་ལས་གཞི་འདི་འགྲོ་བསྡད་པའི་སྐབས་སུ་ཀོ་བིད་སླེབས་པ་ཡིན་ན་ང་ཚོ་དཔེ་བསགས་རེད། གང་ཡིན་ཟེར་ན། མི་མང་པོ་འཛོམས་ལས་ཀ་བྱེད་ཆོག་གི་ཡོད་མ་རེད། ས་ཆ་གཅིག་ལ་མི་མང་པོ་ཡོང་ཆོག་གི་ཡོད་མ་རེད། ཨ་ནི་ཅ་ལག་ཕར་ཚུར་འགྲོ་ཆོག་གི་ཡོད་མ་རེད། དེ་ནི་ང་ཚོའི་གི་ཀོན་སི་ཊྲག་ཤན་གི་ད་འགྲོ་སོང་ཚང་མ་ལོ་ཌབ་བལ་ཆགས་འགྲོ་གི་རེད་བ། དེ་ཚོ་ང་ཚོ་དཀའ་ངལ་ཞེ་པོ་འཕྲད་ཀྱི་རེད་བ། དེ་སོང་ཙང་ང་ཚོའི་ལས་གཞི་དེ་ཚང་མ་འདུག་སེ་གྲུབ་ཚར་བ་དང་ཨ་ནི་ཀོ་བིད་སླེབས་སོང་། འདིའི་སྐབས་ཀྱི་ད་འདི་རྗེས་ལ་ཡ་ཚོགས་གཙོ་དབང་རྒྱལ་ལགས་རེད། ཨ་ནི་དབང་རྒྱལ་ལགས་འདུག་སེ་ཕེབས་པའི་སྐབས་སུ་ཨ་ནི་དབང་རྒྱལ་ལགས་ལ་ཡ་ལས་ཀ་རྒྱ་ཆེན་པོ་མང་པོ་ཅིག་གི་ད་མི་མང་འདུ་འཛོམས་བྱེད་ཡ་གི་གོ་སྐབས་དེ་རག་ཡོད་མ་རེད། འཛུགས་སྐྲུན་བྱེད་ཡ་གི་གོ་སྐབས་རག་ཡོད་མ་རེད། གང་ཡིན་ཟེར་ན་ཀོ་བིད་སླེབས་པ་རེད་བ། ཀོ་བིད་དེ་ཁོ་ཡུན་རིང་པོ་བསྡད་རེད་བ། ཡིན་ནའི་འདི་སྐབས་ལ་སྟབས་ལེགས་པ་ཅིག་ལ་ག་རེ་བྱུང་ཟེར་ན། ད་དབང་རྒྱལ་ལགས་ཁོ་རང་ཡིན་ན་Information and Technology IT སྒང་ལ་མཁས་པ་ཞེ་པོ་ཅིག་རེད་བ། འདི་སོང་ཙང་འདི་ཡང་གཅིག་གི་ཚོགས་པ་འདི་ལ་དཔེ་མི་སྲིད་ཐུགས་ཕན་གསོས་པ་ཅིག་བྱུང་ཡོད་རེད། གང་ཡིན་ཟེར་ན་ད་འདིའི་སྐབས་ལ་མི་མང་འཛོམས་ཆོག་གི་ཡོད་མ་རེད། མི་ཡོང་ཆོག་གི་ཡོད་མ་རེད། ད་ཚང་མ་ལོ་ཨོན་ལའིན་བྱས་རེད་བ། འདིའི་སྐབས་ལ་ད་དབང་རྒྱལ་ལགས IT གི་ཐོག་ལ་མཁས་པ་ཡིན་ཙམ་པ་ལས་འགུལ་མང་པོ་ཞེ་པོ་ཅིག་དཔལ་འབྱོར་འདུ་འགོད་བྱེད་ཡ་དང་མང་པོ་ཅིག་ཡང་ཨོན་ལའིན་ལ་བྱས་ཙམ་པ་ཡང་ཚོགས་པ་ར་དཔེ་ད་རང་བཞིན་གྱི་ལྷ་བླ་མ་གི་བྱིན་རླབས་ཀྱིས་གཟིགས་ནས་ཡང་ཐུགས་ཕན་ཆེན་པོ་ཞེ་པོ་ཅིག་འདུག་བྱས་ནས་གསོས་པ་བྱུང་ཡོད་རེད་ལགས། དེ་ནས་ཨ་ནི་འདི་དབང་རྒྱལ་ལགས་ལོ་གཉིས་ཚར་བའི་རྗེས་ལ་ཨ་ནི་སྐལ་བཟང་ཕུན་ཚོགས་ལགས་KP ལགས་ཚོགས་གཙོ་འདུག་བྱས་ནས་ཕེབས། ཨ་ནི་ཁོ་རང་ཚོ་གི་རྒྱུན་ལས་འདུག་བྱས་ནས་ཕེབས་པ་རེད། ཨ་ནི་ཁོ་ཚོའི་སྐབས་ལ་ད་ཅིག་གཞུང་ལ་ཨེབ་ལི་ཀེ་ཤན་རྒྱག་ཡ་དང་འཛུགས་སྐྲུན་འདི་འདྲའི་ཐོག་ལ་ཨ་ནི་ཕྱག་ལས་མང་པོ་ཅིག་གནང་ཤག་ཡིན་ནའི་འཛུགས་སྐྲུན་གྱི་ཐོག་ནས་གལ་ཆེ་ཡོད་མ་རེད་དེ། ད་ཅིག་དཔལ་འབྱོར་འདུ་འགོད་བྱེད་ཡ་དང་གཞུང་ལ་ཨ་ནི་ཕན་ཌིང་གི་ཨེབ་ལི་ཀེ་ཤན་རྒྱག་ཡ་དང་ཨ་ནི་འདི་འདྲས་ཁོ་རང་ཚོ་གི་ཡག་པོ་གནང་ཐུབ་ཤག་འདི་འདྲས་ཅིག་རེད་འདུག་སེ་རེད། དེ་ནས་ད་འདུག་སེ་བྱེད་པའི་སྐབས་སུ་ད་ཡང་སླར་ཡང་མི་མང་མང་པོ་ཅིག་ང་ལ་འབོད་སྐུལ་བྱས་སོང་། ད་ཁྱེད་རང་དེ་སྔ་ལོ་4 ཚོགས་གཙོ་བྱས་ནས་ཨ་ནི་གངས་ལྗོངས་ཆོས་ལྡན་གླིང་ལ་དཔེ་མི་སྲིད་གྲུབ་འབྲས་ཆེན་པོ་བཏོན་ཡོད་པ་བྱུང་སོང་། ད་ད་ལྟ་ང་ཚོ་ལས་གཞི་མང་པོ་ཅིག་འདུག་བྱས་ནས་ལྷག་བསྡད་ཡོད་རེད། ཨ་ནི་ཡང་ཁྱེད་རང་ཅིག་ཡོང་ན་མ་གཏོགས་ཅིག་ཨ་ནི་དཀའ་ངལ་འཕྲད་ཀྱི་འདུག་འདི་ཡོང་དགོས་ཀྱི་འདུག་ལབ་ནས་ད་ཡང་ང་སླར་ཡང་ཚོགས་གཙོ་ནང་ལ་ཡང་ཡོང་བ་རེད། ང་དེ་བྱས་ཨ་ནི་2023 ནས་ད་2025 རོ། ད་ལྟ་ལོ་2 ཀྱི་ལས་ཀ་དེ་བྱས་པ་རེད། ཨ་ནི་དེའི་ནང་ལོགས་ལ་ད་ང་ཚོའི་སྔོན་མ་ནས་འཆར་གཞི་ཡོད་པ་གཞིར་བཟུང་གིས་ད་ད་ལྟ་གསོལ་ཐབ་གསར་པ་ཐབ་ཚང་གསར་པ་རྒྱབ་ཡ་རེད། ཨ་ནི་འཛིན་ཁང་རྒྱག་ཡ་རེད། ཅ་ལག་བླུག་ས་རྒྱབ་ཡ་རེད། སྡིངས་ཆ་གསར་པ་རྒྱག་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་མ་ཎི་ལྷ་སྐོར་བཙུགས་ཡ་དང་། ཨ་ནི་ད་ག་ནང་བཞིན་རྒན་པ་ཚོ་ཕེབས་ས་གི་སྐོར་ལམ་བཙུགས་ཡ་དང་། དེ་འདྲས་ད་ང་ཚོ་ཡང་ལོ་2 ནང་ལོགས་ལ་མི་མང་གི་རེ་བ་བྱས་པ་ནང་བཞིན། སོ་སོའི་གི་དུས་ཚོད་བཏོན་པ་ནང་བཞིན། རྒྱུན་ལས་ཚང་མས་གི་ཧ་རུ་བ་རུ་ལྷག་བསམ་གཅིག་ཏུ་བསྒྲིལ་བ་ནང་བཞིན། གཙོ་བོ་ཨ་ནི་ས་གནས་མི་མང་ཚོགས་པ་ཁག་ཚང་མས་གི་རྒྱབ་སྐྱོར་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ཡང་ང་ཚོ་ལོ་2 ནང་ལོགས་ལ་ཡང་གྲུབ་འབྲས་མང་པོ་ཅིག་བཏོན་ཡོད་པ་དེ་འདྲས་བྱས་ནས་ཆགས་སོང་ཟེར་ཞུ་བ་ཡིན། ད་གཙོ་བོ་ངས་ག་རེ་ཞུ་དགོས་ཟེར་ན། ང་ཚོ་རང་གཞན་མེད་སུ་ཡིན་པ་ཡིན་ནའི་སྤྱི་པའི་ཞབས་ཕྱི་ཞུ་ག་ཕེབས་པའི་སྐབས་སུ་གཙོ་བོ་ཀུན་སློང་ཡག་པོ་ཡོད་པ་ཅིག་རེད་བ། ཅིག་ད་ཡིན་ནའི་མི་མང་ནང་ལོགས་ལ་སྤྱི་པའི་ལས་ཀ་མང་པོ་བྱེད་དུས་ཅིག་ཡང་ཅིག་རང་ཉིད་ཀྱི་ཁེ་ཕན་མེད་འགྲོ་བསམ་ཡ་འདྲ་བོ་དེ་འདྲ་ཡོང་གི་རེད་བ། ད་ཡིན་ནའི་འདི་འདྲའི་རྩ་བ་ནས་ཡོད་མ་རེད། ང་ཚོ་གངས་ལྗོངས་ཆོས་ལྡན་གླིང་དང་ཨོན་ཊི་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ལས་གཞི་བྱེད་པའི་སྐབས་སུ་ང་ཚོ་ལ་ཡ་རྩིས་པ་ཡོད་རེད། ད་ག་ནང་བཞིན་རྩིས་པའི་སྒང་ལ་ཨ་ནི་རྩིས་པ་སློབ་སྟོན་པ་གཉིས་ཡོད་རེད། འདིའི་སྒང་ལ་མཐའ་མ་ང་ཚོ་གི་ཨ་ནི་རྩིས་ཞིབ་བྱེད་པའི་སྐབས་སུ་ཡང་ང་ཚོ་ལ་ཨོ་ཌི་ཊར་ཡོད་རེད། རྩིས་ཞིབ་ཡོད་རེད། འདི་བྱེད་དུས་པེ་ཤ་སྐར་མ་5 འཕྲོ་བརླག་འགྲོ་ས་ཡོད་མ་རེད། ད་ཡིན་ནའི་རེ་གཉིས་རེ་གཉིས་ཀྱི་ཁོ་ག་རེ་ནས་ཁོ་བསམ་ཚུལ་ཡོང་སྲིད་ཀྱི་རེད་བ། ཡིན་ན་སྤྱི་ཡོངས་ཀྱི་མི་མང་མང་ང་འདི་གི་དཔེ་མི་སྲིད་ཀྱི་ཀུན་སློང་རྣམ་པར་དག་པ་ཡོད་རེད། སེམས་པ་གཙང་མ་རེད། དེ་སོང་ཙང་ང་རང་ཚོ་ཡིན་ནའི་ཅིག་གི་ད་ཅིག་ད་ང་ཡིན་ནའི་ད་ཅིག་བོད་རིགས་སྤྱི་མཐུན་ཚོགས་པ་རེད། གངས་ལྗོངས་ཆོས་ལྡན་གླིང་ལ་ཡ་ལོ་མང་པོ་ཅིག་དེ་འདྲས་བྱས་ནས་ཞབས་ཕྱི་ཞུ་ཡ་གི་གོ་སྐབས་རག་དུས། ད་འདི་ཁོ་རང་ཁོ་རང་རང་བཞིན་གྱི་བསོད་བདེ་བསོད་ནམས་ཅིག་རེད་བསམ་གྱི་ཡོད་རེད་བ། འདི་སོང་ཙང་དཔེར་ན་མི་མང་པོ་ཅིག་ལ་འདི་འདྲས་བྱེད་དགོས་བསམ་ནས་བྱེད་ཐུབ་ཀྱི་མ་རེད། མང་པོ་ཅིག་གིས་ལས་དོན་སྒྲུབ་དགོས་བསམ་ནས་སྒྲུབ་ཐུབ་ཀྱི་མི་འདུག་བ། ད་ཡིན་ནའི་ཅིག་ད་སོ་སོ་དཔེར་ན་ང་རང་འདྲ་བོ་ཅིག་ཡིན་ན། དུས་རྒྱུན་དུ་ནས་ང་རང་གི་ད་ཅིག་གི་སྤྱོད་པ་འདྲ་བོ་ཅིག་ཡོད་རེད་བ། མི་རྒན་གཞོན་བར་གསུམ་མཐོ་དམན་ག་འདྲས་ཅིག་ཡིན་ན་མི་ལ་མཐོང་ཆུང་རྩ་བ་ནས་བཏང་གི་མེད། ཚང་མའི་གི་བསམ་ཚུལ་ལ་ཡ་བརྩི་བཀུར་ཞུ་གི་ཡོད། ཨ་ནི་ང་རང་ཚོ་ནང་ཁུལ་ཡིན་ནའི་ཆོལ་ཁ་ཆོས་ལུགས་ཡིན་ནའི་དབྱེ་བ་བཅད་བྱེད་ཀྱི་མེད། དབྱེ་བ་མེད་པའི་ཐོག་ནས་ཚང་མ་ལ་ཡ་གཅིག་སྒྲིལ་དང་མཐུན་ལམ་བྱེད་ཡ་གི་འབད་བརྩོན་བྱེད་ཀྱི་ཡོད། དེ་འདྲས་བྱས་ནས་ད་ཅིག་ཀུན་སློང་འདྲ་བོ་ཅིག་འཁྱེར་ནས་འགྲོ་སྡོད་དུས། ད་དཔེར་ན་བཀྲ་ཤིས་ལགས་ང་རང་རྒྱབ་ལྗོངས་འདྲ་བོ་ཅིག་ནས་སྔོན་མ་གཞིས་ཆགས་ནས་རེད། གཞིས་ཆགས་ལ་ནི་ང་ཚོ་དཔལ་འབྱོར་གང་ཡང་ཡོད་མ་རེད། ཞིང་པ་རེད། སྐྱོ་བོ་རེད། དེ་ནས་ཅིག་གིས་སོ་སོ་ལ་འགོ་འདྲེན་བྱེད་མཁན་ཞེ་པོ་གང་ཡང་མེད། ཨ་ནི་བྱང་ཨ་རི་ལ་ཚུར་སླེབས། ཨ་ནི་སོ་སོ་དཀའ་ལས་བརྒྱབ། སོ་སོ་ག་ལེ་ག་ལེ་ཅིག་གིས་ག་ལ་གང་འཚམ་ཅིག་གིས་ལྟོ་གོས་ཨོ་ཙི་བྱུང་། ཨ་ནི་དེ་ནས་ལྷག་མ་གི་དུས་ཚོད་དེ་ད་ཨོ་ཙི་ཆགས་ཡོང་དུས་ཙམ་པ་ད་སྤྱི་པ་དེ་གལ་ཆེན་པོ་ཡིན་དགོས་དུས། ཨ་ནི་དུས་ཚོད་མང་པོ་ཅིག་སྤྱི་པ་དེ་ལ་བཏང་། ཨ་ནི་ལྷག་བསམ་རྣམ་དག་ཅིག་གིས་བྱས་ཡོང་དུས་ཙམ་པ་ལ་ལྷ་བླ་མའི་བྱིན་རླབས་རེད་བ། གཙོ་བོ་༸གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་རེད་བ། དེ་འདྲ་བྱས་ཨ་ནི་མི་མང་གི་རྒྱབ་སྐྱོར་ཅིག་ཡོང་བསྡད་དུས། ཨ་ནི་ད་ལྟ་བར་དུ་ལ་སོ་སོའི་གི་ད་ལས་ཀ་གངས་ལྗོངས་ཆོས་ལྡན་གླིང་ནང་ལོགས་ལ་ལས་ཀ་ག་འདྲས་ཅིག་བྱས་པ་ཡིན་ནའི། ལག་པ་ག་འདྲས་ཅིག་ལ་འཆང་བ་ཡིན་ནའི། ཨ་ནི་ཅིག་ཏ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 ག་དམིགས་ཡུལ་གཞིར་བཟུང་གི་དོན་དག་སྒྲུབ་ཐུབ་ཡ་འདྲ་བོ་དེ་དེ་འདྲས་ཅིག་བྱུང་སོང་། ད་འདི་ང་རང་གི་ཅིག་ད་ཚེ་སྔོན་མ་གི་བསོད་བདེ་བསོད་ནམས་རེད་ཅིག་དྲན་གྱི་ཡོད་རེད་བ་ལ། འོ་འདི་ཅིག་བྱས། དེ་ནས་ད་ད་ལྟའི་ང་ཚོ་ལས་གཞི་ལས་ཀ་ལྷག་པ་དེ་ཚོ་ཡིན་ནའི་ད་ཅིག་ད་དུང་ཡིན་ནའི་སེམས་ཤུགས་མ་ཆག་པ་བྱས། སྤྱི་བཏང་གི་ཏེས་ཏེས་སྐད་ཆ་ཡོང་གི་རེད་དེ། ཡིན་ནའི་དེ་ཚོ་གལ་ཆེན་པོ་མ་བརྩི་བ་བྱས། སྤྱི་ཡོངས་ཀྱི་ང་ཚོའི་སྤྱི་ཚོགས་ནང་ལ་མི་མང་མང་པོ་ཅིག་གིས་ཚད་མཐོ་པོ་ནས་རྒྱབ་སྐྱོར་བྱེད་དུས། ཨ་ནི་ལས་ཀ་དེ་འགྲོ་ཐུབ་ཡ། ཨ་ནི་སོ་སོའི་ངོས་ནས་གདེང་ཚོད་ཡོང་གི་འདུག་མི་མང་གི་རྒྱབ་སྐྱོར་ཡོང་གི་འདུག་ཨ་ནི་ལས་ཀ་ཡིན་ནའི་ལས་དོན་སྒྲུབ་ཐུབ་པ་ཡོང་གི་འདུག་དེ་སོང་ཙང་དེ་ཅིག་ད་ག་དུས་ནས་སེམས་ཤུགས་མ་ཆག་པ་བྱས། སྤྱི་པ་རང་གཞི་ལ་བཞག་ནས་སོ་སོ་སྒེར་བློས་བྱས། ཨ་ནི་དེ་འདྲ་བྱས་ནས་ཨ་ནི་བྱེད་ཀྱི་ཡོད། ཨ་ནི་དེ་སོང་ཙང་ཨ་ནི་གང་ཅིའི་ཐོག་ལ་ལམ་འགྲོ་ཡོང་གི་འདུག་དེ་ཞུ་ཡ་ཡིན་ལགས། ཨ་ནི་ད་བསོད་ནམས་ལགས་ད་ལྟ་ལྷག་བསམ་རྣམ་དག་གསུང་དུས་ཙམ་པ་ནས་བསོད་ནམས་ལགས་དངོས་གནས་ཀྱི་ད་ང་རང་རང་གི་ད་དེ་ཊོ་རོན་ཊོ་ང་ལོ་མང་པོ་བསྡད་དུས་ཙམ་པ་ནས་བསོད་ནམས་ལགས་ཚོགས་གཙོ་གནང་དུས་ངེད་ཀྱི་དུས་རྒྱུན་དུ་མཐོང་གི་འདུག་ར། ལྷག་བསམ་རྣམ་དག་ཞབས་ཕྱི་ཞུ་རྒྱུ་དང་དཀའ་ལས་རྒྱག་རྒྱུ་ཚང་མ་མཐོང་གི་འདུག་མཉམ་དུ་ལ་ད་ང་རང་གི་ད་འདུག་སེ་བྱས་ནས་ད་གཅིག་ག་རེ་ཞུ་སྙིང་འདོད་ལབ་ན། བསོད་ནམས་ལགས་ག་དུས་ནས་ད་ཚོགས་གཙོ་གནང་དུས་ད་དཀའ་ལས་ཞུ་ཡོད་ར། སེམས་པ་ལ་ད་འགན་ཆེན་པོ་ཅིག་ཡོད་རེད། ད་སི་ཊེ་རེ་སི་དང་ཅིག་སི་ཀེ་ཇུལ་དང་ཅིག་ཞུ་དཀའ་ངལ་ཡོད་ནས། བསོད་ནམས་ལགས་ག་དུས་ནས་ཁ་ཚག་ཚག་བྱས་ནས་པད་ཁོ་རང་མི་མང་རྒན་པ་ལོ་རྒན་གོག་ཡིན་ན་རེད། སྤུ་གུ་ཡིན་ན་རེད། ཚང་མ་ལ་བསོད་ནམས་ལགས་ཀྱིས་སྙོམས་ནས་ཅིག་མཐུན་ལམ་བྱས་དང་ཁ་ཚག་ཚག་བྱས་ཤི་ཏོ། འདི་ཧང་སང་ཡ་རེད་དོ། ཐུགས་རྗེ་ཆེ་གནང་། འོ་འདི་དཔེ་ད་ཧང་སང་གོ་རེད་ད། ཐུགས་རྗེ་ཆེ་གནང་། དངོས་གནས་ཁོ་རང་ལས་སླ་པོ་ཡོད་མ་རེད་བ། ལགས་ལགས། ཡིན་ནའི་བསོད་ནམས་ལགས་ཀྱིས་སེམས་པ་གཏིང་ནས་ལྷག་བསམ་རྣམ་དག་གནང་དུས། མི་མང་དགའ་བོ་བྱེད་ཡས་དང་མི་མང་ཡིན་ནའི་ང་ཚོ་སྤྱི་ཁང་ལ་ཡོང་དུས་སེམས་པ་སྐྱིད་པོ། དཔེ་ང་ཚོ་ཚོགས་གཙོ་ཨིན་འདྲས་ཅིག་ཡོད་ལབ་ནས་དཔེ་ཁོ་རང་སེམས་པ་སྐྱིད་པོ་ཆགས་ཡས་དང་ཅིག་ཡོང་དུས་སོ་སོ་ཡིན་སོ་སོ་ནང་ཡིན་བསམ་ནས་དེ་འདྲས་འདྲ་བོ་ཚོར་བ་སླེབས་ཀྱི་འདུག་ཨ། ལགས་རེད་ལགས་རེད་ལགས་རེད། ལགས། ཨ་ནི་ད་ལྟ་གཅིག་ག་རེ་དྲན་གྱི་འགྲོ་སོང་ལབ་ན་བསོད་ནམས་ལགས། ད་ལྟ་ཁ་སང་དེ་དུ་བསོད་ནམས་ལགས་ཀྱིས་དུ་བཀའ་མོལ་ནང་ལ་གཅིག་ག་རེ་གསུངས་སོང་ལབ་ན། ད་ལྟ་ང་ཚོ་དེ་ཊོ་རོན་ཊོ་དམིགས་བསལ་ཁེ་ན་ཌ་ནང་ལོགས་ལ་ང་ཚོ་བོད་པ་ཡིག་ཆ་མེད་པ་དེ་འགའ་ཤས་ཡོད་རྒྱུ་ཚོ་ལ་བསོད་ནམས་ལགས་ཀྱིས་ད་ལྟ་ཁ་སང་འགྲེལ་བཤད་ཞིག་གནང་གི་འདུག་འོ་དེ་གཅིག་གསུངས་དང་། ལགས་རེད་ལགས་རེད། ད་ད་ལྟ་བཀྲ་ཤིས་ལགས་གསུངས་པ་ནང་བཞིན་རེད། ད་ང་དང་ང་རང་བཟའ་ཟླ་འདྲ་བོ་ཅིག་ཡིན་ན། ད་དཔེར་ན་སོ་སོ་སྒེར་གྱི་ནང་ཡོད་རེད། ཡིན་ནའི་ད་གངས་ལྗོངས་ཆོས་ལྡན་གླིང་འདི་ག་དུས་ནས་སོ་སོའི་ནང་གཉིས་པ་འདྲ་བོ་ཅིག་རེད་བ། ད་འདི་ང་ཚོ་མི་ཁ་ཤས་ཅིག་གི་མ་རེད། འདི་ཊོ་རོན་ཊོ་ཨོན་ཊེ་རི་ཡོ་ནང་ལ་ཡོད་པའི་བོད་མི་ཚང་མའི་གི་ནང་གཉིས་པ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་འདི་རྒྱལ་བ་རིན་པོ་ཆེ་གིས་ཐུགས་རེ་ཆེན་པོ་ཅིག་གནང་བྱས་ད་བཙུགས་བཞག་པ་ཆགས་བསྡད་ཡོད་རེད་བ། དེ་སོང་ཙང་ང་དང་ང་བཟའ་ཟླ་གི་ག་དུས་ལས་ཀ་བྱེད་སྟངས་ཡིན་ནའི་ཅིག་བསམ་བློ་བཏང་སྟངས་འདི་ད་འདི་ང་ཚོ་བོད་པ་ཚང་མའི་རེད། འདི་ལ་ཡང་བོད་པ་ཚང་མའི་གི་བརྩེ་བ་སླེབས་དགོས་ཀྱི་རེད། འདི་གལ་ཆེན་པོ་ཞེ་པོ་ཅིག་རེད། འདི་ང་ཚོའི་བསྟི་གནས་ཁང་རེད། སོང་ཙང་ད་འདིའི་ནང་ལ་ཕེབས་མཁན་ཚོ་མི་ག་འདྲས་ཅིག་ནས་འདི་ལ་ཡ་མཐོང་ཆུང་བཏང་ཡ་ཡོད་མ་རེད། འདི་ལ་གུས་བརྩི་ཞུ་གི་རེད། མི་འདི་གའི་ཚང་མས་ཀྱི་སོ་སོའི་ནང་གཉིས་པ་འདི་ལ་འགྲོ་གི་ཡོད་བསམ་པ་གི་ཀུན་སློང་དགོས་ཀྱི་རེད་ལབ་བྱས་ཨ་ནི་འདི་བྱེད་ཀྱི་ཡོད། དེ་ནི་ང་ཚོ་མཛད་སྒོ་ཁ་བདེ་བ་ལ་ནས་ཞལ་ལག་རྗེས་ནས། དེ་རིང་ཞལ་ལག་འདི་བཟོས་ན་མི་གིས་དགའ་བོ་བྱེད་ཀྱི་རེད། ད་ཞལ་ལག་བཏང་ཚར་བའི་རྗེས་ལ་ཆུ་ཚོད་འདི་འདྲས་ཅིག་ལ་གསོལ་ཇ་འདི་འདྲས་ཅིག་བཏང་ན་མི་དགའ་བོ་བྱེད་ཀྱི་རེད། ད་གང་ཅི་ཚང་མ་ལ་ཅིག་ཁོ་ཚོགས་ཁང་ཆེན་པོ་རེད་མ་གཏོགས་ཡིན་ནའི་མི་ཚོ་ཚང་མ་སོ་སོའི་ནང་ལ་ཡོང་གི་ཡོད་པ་འདྲ་བོ་ཅིག་གིས་ང་ཚོ་སྣེ་ལེན་བྱེད་ཀྱི་ཡོད་རེད་བ། འདི་བྱེད་དུས་ཨ་ནི་འདི་ལྷག་བསམ་རྣམ་དག་བྱེད་དུས་ཙམ་པ་ལ་ཨ་ནི་མི་མང་ཚོ་གིས་རྒྱབ་སྐྱོར་བྱེད་ཡ་ཨ་ནི་དངོས་གནས་ཀྱི་དཔེ་མི་སྲིད་ཕན་ཐོགས་ཡོང་གི་འདུག་དེ་ནས་ད་ཅི་ངས་ཞུས་པ་ནང་བཞིན་རེད། ང་ཚོ་འདི་འདྲས་བྱེད་པའི་སྐབས་སུ་བོད་སྤྱི་པ། བོད་མི་འདི་འདྲའི་བསམ་བློ་བཏང་ལས་ཀ་བྱེད་དགོས་རེད་མ་གཏོགས་ཅིག་གིས་ང་ཚོའི་འདི་ནང་ལོགས་ལ་ཆོལ་ཁ་ཆོས་ལུགས་དབྱེ་བ་སྐྱེ་ཆེ་གི་ཡོད་མ་རེད་ལགས། འདི་བྱས་པ་ཡིན་ན་ང་ཚོའི་གི་ནུས་པ་འདི་ཉམས་འགྲོ་གི་འདུག་བྱས་ཙང་ང་ཚོ་ཚང་མ་ལོ་ཆོས་ལུགས་ཆོལ་ཁ་དབྱེ་བ་མེད་པའི་ཐོག་ནས་ཚང་མ་ཡོང་ནས་ཤུགས་བརྒྱབ་པ་ཡིན་ན་ང་ཚོ་འདི་ནུས་པ་འདི་ཆེར་ཡོང་གི་འདུག་ལས་དོན་ཡིན་ནའི་ཆེར་གྲུབ་འབྲས་ཡིན་ནའི་ཡག་ག་ད་ད་ལྟའི་ཆ་ལ་ང་ཚོ་དཔེར་ན་ཆ་བཞག་ན་འཛམ་བུ་གླིང་ག་ས་ག་ལ་ཟིང་ཆ་འདི་འདྲ་འདུག་ཡིན་ནའི་ང་ཚོ་ཊོ་རོན་ཊོ་ལ་ཟིང་ཆ་ཡོད་མ་རེད། ལགས། དཔེ་དེ་པི་སི་ཕུལ་རེད། ལགས། རེད་བ། འདི་ག་རེ་ཟེར་ན་འགོ་ཁྲིད་ཀྱིས་འགོ་ཁྲིད། ལགས། ཨ་ནི་མི་མང་གིས་རྒྱབ་སྐྱོར་གནང་། ལགས། དེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་ང་ཚོ་འཆམ་པོ་བྱ་དགོས་རེད་བ། ལགས། འདི་ངས་དངོས་གནས་བསོད་ནམས་ལགས་ཁ་ཡོད་ལག་ཡོད་ངས་མཐོང་སོང་། ད་བསོད་ནམས་ལགས་ཚོགས་གཙོ་གནང་དུས་རེད་བ། ལགས། མི་མང་ལ་མཐུན་ལམ་བྱེད་སྟངས་དང་གཅིག་ཚོགས་པ་ཁག་ལ་ཆེ་མཐོང་སྤྲད་སྟངས་དང་དེ་ཚོ་བསོད་ནམས་ལགས་ཧང་སང་ཡ་འདུག་དངོས་གནས། ལགས། ང་ཚོ་ལ་དགོས་ཡ་རེད་བ། ལགས། འདི་ངས་འདི་མཉམ་དུ་ལ་བསོད་ནམས་ལགས་དཔེ་མཚམས་མཚམས་གད་མོ་ཚག་ཚག་བྱེད་དུས་འདི་དངོས་གནས་དགོས་ཡ་རེད་དོ། ལགས་ལགས། འདི་བྱེད་དུས་ཡོང་། ད་ང་རྐང་འདི་འོ་འདུག་སེ་བྱས་ནས་འགན་འཁྱེར་གི་ཡོད་བ། ལགས། འགན་འཁྱེར་དུས་ནས་གཅིག་དཔེར་ན་བྱས་ན་སོ་སོའི་ངོས་ནས་ལྷག་བསམ་རྣམ་དག་བྱས། དབྱེ་བ་མེད་པ་བྱས། མི་ལ་དཔལ་འབྱོར་ཡོད་ནའི་རེད། དཔལ་འབྱོར་མེད་ན་རེད། སློབ་སྦྱོང་ཡོད་ནའི་རེད། མེད་ན་རེད། ཚང་མ་ལ་གཅིག་པ་བྱས། བརྩི་བཀུར་བྱེད་དུས་དབྱེ་བ་མེད་པ་བྱས། ཨ་ནི་ཚང་མས་ཀྱི་དེ་ཚོགས་ཁང་ནང་ལ་ཡོང་དུས་ཨ་ནི་རང་བཞིན་གྱིས་དགའ་བོ་བྱས། ཤ་ཚ་བྱས། ཨ་ནི་ཁོ་བརྩེ་བ་དེ་ཡོང་གི་འདུག་འདི་འདྲའི་བྱེད་པའི་སྐབས་སུ་ང་ཚོའི་ལས་འགུལ་ཅིག་སྤེལ་ཡོང་དུས་མི་མང་གི་རྒྱབ་སྐྱོར་ཡོང་གི་འདུག་ད་དཔེར་ན་ཆ་བཞག་ན་ད་ལྟ་འདྲ་བོ་ཅིག་ཡིན་ན། ང་ཚོ་དཔེར་ན་ཆ་བཞག་ན་ཚོགས་པའི་སྒྲིག་གཞི་ཡར་རྒྱས་བཏང་དགོས་ན་རེད། ཆོས་ཕྱོགས་ཀྱི་ཡར་རྒྱས་བཏང་དགོས་ན་རེད། ཨ་ནི་ཡང་ཧེན་ཌི་མེན་ཡོད་རེད་བ། ང་ལ་ག་ནས་ཤོག་ལབ་ན་ཁྲིད་ཤོག་ཤོག་ཡོད་རེད། གང་ཡིན་ཟེར་ན་ངས་ཚང་མ་ལ་བརྩི་བཀུར་བྱེད་ཀྱི་ཡོད་བ། ཨ་ནི་ད་ག་ནང་བཞིན་ད་དེ་རིང་ཁ་སང་IT Information Technology རེད་བ། སྡེ་ཚན་ཤེས་ཡོན་ཚོགས་ཆུང་རེད་བ། ད་ཅིག་གང་ཅིའི་ཐོག་ལ་ཡིན་ནའི་ང་ཚོ་ལ་ཡ་དངོས་གནས་ཀྱི་ད་ལྟ་ང་མི་མང་ནང་ལ་འགྲོ་བའི་སྐབས་སུ་ང་ཚོ་འདི་འདྲས་ཅིག་ཐོག་ལ་ཡར་རྒྱས་བཏང་དགོས་འདུག་ཁྱེད་རང་བྱེད་རོགས་བྱེད་ལབ་ད་ཚང་མ་ཡིན་ད་ཡིན་ལ་འདི་རེད། ད་འདི་བྱེད་དུས་ང་རང་རང་གི་ག་དུས་ཡིན་ནའི་ཅིག་བསམ་བློ་བཏང་སྟངས་འདི་དམའ་ས་ནས་ཟིན་ནས་མི་ཚོ་ལ་ཆེ་མཐོང་བྱས་ནས་དམིགས་བསལ་གྱི་ད་ལྟ་ད་འདི་ཤེས་ཡོན་ཡོད་མཁན་ཚོ་ལ་གུས་ཞབས་བྱས་ནས་ཨ་ནི་མཉམ་དུ་ཁྲིད་ཐུབ་ཡག་འབད་བརྩོན་བྱེད་དུས་ཨ་ནི་དོན་དག་ཡག་པོ་ཅིག་འགྲུབ་ཀྱི་འདུག་ར། འདི་གཅིག་རེད། ད་ད་ལྟ་བཀྲ་ཤིས་ལགས་ཀྱི་དྲི་བ་འདི་རེད། ད་ལྟ་ཡིག་ཆ་མེད་པ་ཚོ་ལ་ཡ་དེ་ལ་ཡ་འབྱོར་བ་ད་འདི། ད་ང་དཔེར་ན་ཆ་བཞག་ན་ང་དེ་ཚོགས་གཙོ་བྱེད་དུས་ཙམ་པ་ལ་ལས་ཀ་བྱེད་པའི་སྐབས་སུ་དཀའ་ངལ་མང་པོ་ཞེ་པོ་བྱུང་གི་རེད་ང་ཚོ་ལ། ད་ཡིན་ནའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་རེད་ལབ་དུས་ཙམ་པ་མི་མང་མང་པོ་ཅིག་གིས་པ་ཝར་ཡོད་པ་འདྲ་བོ་ད་དཀའ་ངལ་མང་པོ་ཅིག་སེལ་ཐུབ་ཀྱི་རེད་བསམ་ན་སྙིང་རྗེ་རེ་བ་འདི་རྒྱག་གི་འདུག་ཁོང་ཚོས་རེ་བ་འདི་རྒྱག་གི་འདུག་འདི་བྱེད་དུས་ད་ད་ལྟ་ཡིག་ཆ་མ་རག་མཁན་དཀའ་ངལ་ཡོད་མཁན་དེ་རེད་འདུག་ད་སོ་སོ་ཡིན་ནའི་སྔོན་མ་དེ་སྐྱབས་བཅོལ་སླེབས་པ་རེད། དང་པོ་ཡིག་ཆ་ཡོད་མ་རེད། ད་ང་ཚོ་དེ་བརྒྱུད་རིམ་དེ་འགྲོ་ཚར་བ། དེ་བྱེད་དུས་ང་ཁོང་ཚོའི་དཀའ་ངལ་དེ་ངས་ཚོར་གི་འདུག་དམིགས་བསལ་གྱི་ད་ནང་མི་རྒྱ་གར་བལ་ཡུལ་ལ་ལྷག་བསྡད་པ། བཟའ་ཟླ་ཐག་རིང་པོ་ཡོད་པ་དང་། ཨ་ནི་ཕ་མ་རྒན་རྒོན་ཡོད་པ་དང་དེ་ཚོ་ངས་དཀའ་ངལ་དེ་ཚོར་གི་འདུག་དེ་ཡིན་དུས་ད་འདི་འདྲའི་ཐོག་ལ་ང་ལ་ཡ་འབོད་སྐུལ་བྱེད་མཁན་མང་པོ་སླེབས་སོང་། ད་དེ་བྱེད་དུས་ངས་བསམ་ད་དེ་ངས་འདི་ཚོ་ལ་ཡ་ ག་འདྲས་བྱས་ནས་རོགས་པ་བྱེད་ཐུབ་ཀྱི་རེད། དཀའ་ངལ་ག་འདྲས་བྱས་ནས་སེལ་ཐུབ་ཀྱི་རེད་བསམ་ན་ང་གིས་མང་པོ་ཐབས་ཤེས་བྱས་པ་ཡིན། ཨ་ནི་མཐའ་མ་དེ་ལ་ཡང་ངས་ད་ལྟ་ཚེ་རིང་ཤར་རྒྱལ་ལགས། ད་ལྟ་པོ་རོ་ཕེ་སར་ཚེ་རིང་ཤར་རྒྱལ་ལགས། University of British Columbia ང་གཉིས་འབྲེལ་བ་མཐུད། ངས་རྒན་ལགས་ལ་བཀའ་མོལ་ཞུས་ཙམ་པ་རྒན་ལགས་འདི་འདྲས་ལ་ཕྱག་རོགས་གནང་ཡག་གི་འདོད་པ་ཞིག་འདུག་ཨ། འདི་སྔས་མ་ནི་འདི་འདྲས་ཚོགས་པ་ལ་འབྲེལ་བ་བྱས་ཡིན་ཏེ། ཨ་ནི་དོན་དག་འགྲུབ་པ་གང་བྱུང་མ་སོང་གསུང་གི་འདུག་རྒན་ལགས། ད་རྒན་ལགས་ཁྱེད་རང་གནང་ཐབས་མེད། ང་ཚོགས་གཙོ་རེད་འདུག་ཨ། རེད་བ། རྒན་ལགས་ང་གཉིས་ཀྱིས་ལས་ཀ་མཉམ་དུ་བྱེད་དགོས། འདིའི་ཐོག་ལ་རྒན་ལགས་ཀྱིས་སྐུ་མཁྱེན་ཕྱག་རོགས་ག་རེ་གནང་ཐུབ་ན་གནང་རོགས་བྱེད། ངའི་ཚོགས་པའི་ངོས་ནས་ང་ཚོས་ག་རེ་ཞབས་ཕྱི་ཞུ་ཐུབ་ན་ཞུ་གི་ཡིན་ལབ་བྱས། ང་ཚོ་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་དང་University of British Columbia ང་ཚོ་པར་ཊི་ནར་བྱས་རེད། པར་ཊི་ནར་བྱས་ནས་ཨ་ནི་ཁོ་རང་ཚོ་གི་ད་སློབ་མ་འདུག་བ། དཔེར་ན་སློབ་མ་ཚོ་གི་ད་རི་པོར་ཊི་པྲོ་ཇེཀ་ལས་ཀ་བྱེད་དགོས་ཀྱི་འདུག་བ། ང་ཚོའི་གི་པྲོ་ཇེཀ་འདི་ཨ་ནི་ཚེ་རིང་ཤར་རྒྱལ་ལགས་ཀྱིས། པྲོ་ཕེ་སར་ཚེ་རིང་ཤར་རྒྱལ་ལགས་འགན་འཁྱེར་ནས་བོད་པ་ཨ་ནི་ཁེ་ན་ཌ་ལ་ཡོད་པའི་ཡིག་ཆ་མེད་པའི་ཚོ་ལ་ཡིག་ཆ་རག་དགོས་ཡ་གི་འབད་བརྩོན་བྱེད་ཀྱི་ཡིན་ལབ་ནས་ཁོ་ཚོས་ཀྱི་ཟླ་བ་4་འདི་སྐོར་ལ་སི་ཊ་ཌི་བྱས་པ་རེད། སི་ཊ་ཌི་བྱས་ནས་ད་རི་ཛལ་ཊི་སླེབས་ཚར་བ་རེད། ད་ད་ལྟའི་ཆ་ལ་ཁོ་ཚོས་ཀྱི་དེབ་འདི་ཨ་ནི་གཙོ་བོ་དམིགས་ས་ག་རེ་ཡོད་ཟེར་ན། ད་དེབ་འདི་གི་བོད་པ་ཨེབ་ལི་ཀེན་ཊི་ཡོད་རེད་བ། ཡིག་ཆ་ཞུ་མཁན་ལ་ཡ་ཐུགས་ཕན་གསོས་ཡ། ད་ག་ནང་བཞིན་གྱི་ད་ང་ཚོ་དེ་ཊོ་རོན་ཊོ་ནང་ལོགས་ལ་ལོ་ཡར་མང་པོ་ཡོད་རེད་བ། འདྲ་མ་འདྲ་ལོ་ཡར་ད་ཨི་མི་གྷི་རེ་ཤན་ལོ་ཡར་མང་པོ་ཡོད་རེད། ཁ་ཤས་ཀྱིས་ལས་ཀ་ལས་ཡིན་ན་བོད་པའི་སྐོར་ལ་གནས་ཚུལ་མ་ཤེས་མཁན་ཡོད་རེད་བ། འདི་སོང་ཙང་ཁོང་ཚོ་ལ་ཕན་ཐོགས་ཡ། ད་ག་ནང་བཞིན་གྱི་ད་གཞུང་ནང་ནས་གཞུང་གི་པོ་ལི་སི་བཟོ་མཁན་ཡོད་རེད་བ། པོ་ལི་སི་མེ་ཀར་ཁོང་ཚོ་ལ་འདི་ཀློག་པ་ཡིན་ན། དངོས་གནས་བོད་པ་ལ་ཡིག་ཆ་སྤྲད་དགོས་འདུག་ལབ། འདི་འདྲས་ཀྱི་ང་ཚོ་དམིགས་ཡུལ་ཁག་གསུམ་ལ་ཟིན་ཡོད་རེད། ད་འདི་འགྲུབ་ལ་ཉེ་བ་ཅིག་རེད། འདི་སོང་ཙང་ད་འདི་ང་ད་ལྟ་མུ་མཐུད་ནས་ད་ལྟ་ཚེ་རིང་ཤར་རྒྱལ་ལགས་མཉམ་དུ་འབྲེལ་བ་བྱས་ནས་ང་ཚོ་འདི་དེབ་ནང་ལ་མར་བཏོན་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡོད། འདི་བྱུང་པ་ཡིན་ན་ཨ་ནི་ང་ད་ལྟ་ངའི་གི་ངོས་ནས་ད་ཁེ་ན་ཌ་ནང་ལོགས་ལ་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཡོད་རེད། ཚང་མ་ལ་འབྲེལ་བ་བྱས། ཨ་ནི་དེབ་འདི་གས་དེ་ཕར་བཀྲམ་བྱས། ཨ་ནི་བོད་པའི་ད་ལྟ་ཡིག་ཆ་དཀའ་ངལ་ཡོད་མཁན་ཚོ་ལ་ཨ་ནི་ཐུགས་ཕན་གསོས་ཡག་གི་རེ་བ་འདི་ཞུ་གི་ཡོད་ལགས། ལགས་སོ། བསོད་ནམས་ལགས། ཨ་ནི་འདི་ད་ལྟ་ད་བསོད་ནམས་ལགས་འདྲ་བོ་བྱས་ན་ད་ད་ལྟ་སྤྱི་ཟླ་7་པ་ལ་དུ་ཚོགས་གཙོའི་གི་བརྒྱུད་རིམ་འདི་ཚར་གྱི་ཡོད་རེད་བ། ལགས་རེད། ཨ་ནི་བསོད་ནམས་ལགས་ད་ལྟ་ད་ལོ་2་བསྐྱར་ནས་ཡར་བཞེངས་ཡས་ཀྱི་དེ་ཚོགས་པའི་གི་མར་གསལ་བསྒྲགས་བྱས་འདུག་ཨ། ལགས་ལགས། འདི་ད་བསོད་ནམས་ལགས་ཀྱི་དགོས་པ་རྒྱུ་མཚན་འདྲ་བོ་ག་རེ་ཡིན་ན། ལགས་རེད་ལགས་རེད། ད་འདི་རེད་བཀྲ་ཤིས་ལགས། ད་ལྟའི་གི་ད་ང་ཚོ་ཚོགས་གཙོ་རྒྱུན་ལས་2023་ནས་25་ལ་ཡ་ལས་ཀ་མང་པོ་ཅིག་འདུག་ཟེར་ནས་བང་བསྒྲིགས་ཡོད་རེད་བ་ལགས། ད་ད་ལྟ་བཀྲ་ཤིས་ལགས་ང་ཚོ་ཕེབས་སྐྱོར་གཟིགས་ཡ་ཡོད་པ་དེ་རེད། ང་ཚོ་ལོ་2་རིང་ག་ལ་ཡ་ཨ་ནི་ལས་ཀ་ག་ལ་གང་འཚམ་ཅིག་འདུག་ཟེར་ནས་ཚར་ཡོད་རེད། ད་ད་ལྟའི་ང་ཚོ་རྒྱུན་ལས་ཀྱི་འཆར་གཞི་བཏིང་རི་མོ་བཟོས་ནས་ད་ང་ཚོ་ཁང་པ་བདུན་ཅིག་ཡོད་རེད་བ་ལགས། ད་འདི་ད་ལྟ་བཟོ་ཡ་འདུག་ཟེར་ནས་ལྷག་བསྡད་ཡོད་རེད། ད་འདི་མི་མང་ནང་ནས་ཡིན་ནའི་མང་པོ་ཅིག་གིས་ད་འདི་དཔེ་རེ་བ་བྱེད་ཀྱི་འདུག་བདུན་འདི་ཅིག་བཟོ་ཐུབ་ན་བསམ་ནས། ད་ང་རང་འདྲ་བོ་བྱས་ནས་ད་བདུན་འདི་བཟོ་ཐུབ་ཡ་འདི་དཔེ་གལ་ཆེན་པོ་ཞིག་མཐོང་གི་ཡོད། རྒྱུ་མཚན་གཅིག་ག་རེ་ཞུ་བ་ཟེར་ན། ཨ་ནི་2007་ལ་རེད། 2010་ལ་གོང་ས་མཆོག་དེ་གངས་ལྗོངས་ཆོས་ལྡན་གླིང་ལ་ཆིབས་བསྒྱུར་ཕེབས་རེད་བ། འདིའི་སྐབས་ལ་གཙོ་བོ་གོང་ས་མཆོག་གི་རབ་གནས་གནང་ས་འདི་ཁང་པ་བདུན་འདི་ཆགས་བསྡད་ཡོད་རེད། ད་སོ་སོ་སྒེར་གྱི་བསམ་བློ་ཞིག་བཏང་པ་ཡིན་ནའི། མི་གི་མདུན་གྱི་ཁང་པ་འདི་ནང་གི་སྒོ་འདི་ཆགས་བསྡད་ཡོད་རེད་བ། ད་ང་ཚོ་ད་ལྟ་རྣམ་པ་ཚོ་ཕེབས་ཡོང་དུས་ཙམ་པ་མདུན་གྱི་སྒོ་འདི་པུ་ར་བཀག་བཞག་ཡོད་རེད་ད། དཀར་པོར་བརྒྱབ་ནས། དེ་སེམས་པ་སྐྱོ་བོ་ཞིག་འདུག་ད་ཡིན་ནའི་ད་ལྟ་ང་ཚོ་སྒོ་མདུན་ནས་མ་འཛུལ་བ་བྱས། སའིཌ་ནས་འཛུལ་གྱི་ཡོད་རེད། སའིཌ་ནས་འཛུལ། སའིཌ་ནས་ཡར་ཕེབས་ཡོང་དུས་ད་ང་ཚོ་མཆོད་ཁང་། གཟིམ་ཆུང་། ཇིམ། ཐབ་ཚང་། ད་བེང་ཀུ་ཊི་ཧོལ་དཔེ་ཡག་པོ་ཆགས་བསྡད་རེད། ད་མདུན་འདི་འདུག་སེ་བྱས་ནས་སྐྱོ་བོ་ཞེ་པོ་ལྷག་བསྡད་ཡོད་རེད། ད་འདི་མི་འགྲོ་ཕར་ཚུར་ཕྱི་རྒྱལ་མི་རེད། ཕར་ཚུར་ཕེབས་མཁན་བར་ལ་ད་འདི་གོ་ཌའུན་འདྲ་བོ་ག་རེ་ཡིན་ན་བསམ་པའི་སྦྱོར་བ་ལའང་འདི་བྱས། ད་ང་ཚོ་འདྲ་བོ་བྱས་ནས་ད་མདུན་གྱི་ལས་གཞི་དེ་ལྷག་བསྡད་ཡོད་རེད། འདི་སོང་ཙང་ད་ད་ལྟ་ང་ཚོ་རྒྱུན་ལས་ཀྱི་འཆར་གཞི་ཞིག་བཏོན། ད་ག་ནང་བཞིན་ང་ལ་ཡ་རེ་ནོ་ཝེ་ཤན་ཀོ་མི་ཊི་ཡོད་རེད། ང་ཚོ་རྒྱུན་ལས་ནང་ལོགས་བྱས། ཕྱི་ལོགས་མི་ཁ་ཤས་བྱས། ང་ཚོ་འཆར་གཞི་ཞིག་བང་བསྒྲིགས་ཡོད་རེད། འདི་གི་རི་མོ་ཡི་འགྲོ་བསྡད་ཡོད་རེད། བྱས་ཙང་ད་འདི་སོང་ཙང་སླར་ཡང་ང་ད་ཡང་བསྐྱར་ཚོགས་གཙོ་མི་མང་གི་འོས་འདེམས་བྱུང་བ་ཡིན་ན། ད་སོ་སོ་སེམས་པ་བོར་ནས་ཡོད་ར། ད་ལས་ཀ་འགོ་ནས་རྐུབ་ད་ཚང་མ་ཚར་སོང་ལབ་ཡོད་ར་ད། འོ་འདི་གི་ད་ང་རེ་བ་ཅིག་བྱེད་ཀྱི་ཡོད་ལགས། འདི་བྱས། ཨ་ནི་མདུན་འདི་ཆ་ཚང་ཅིག་ཚར་བ་ཡིན་ན། ད་ང་ཚོ་དེ་ནི་གངས་ལྗོངས་ཆོས་ལྡན་གླིང་མཐའ་སྐོར་དུ་ཚང་མ་ལས་གཞི་ཚར་བ་རེད། འདི་སོང་ཙང་དེ་ནི་མ་འོངས་པ་ལ་ཨ་ནི་ཚོགས་གཙོ་རྒྱུན་ལས་སུ་འདྲ་ཅིག་ཕེབས་པ་ཡིན་ན་ལས་ཀ་དཔེ་ལས་སླ་པོ་ཆགས་ས་རེད། བྱས། ད་ད་ལྟ་མདུན་གྱི་ལས་ཀ་འདི་ཡང་ལས་ཀ་འདི་ཏིས་ལས་གཞི་ཆེན་པོ་རེད། རེད་བ། དེ་ལ་ཡ་ཨ་ནི་པྲོ་ཕེ་ཤ་ནལ་མང་པོ་ཅིག་ཨིན་ཝོལབ་བྱེད་དགོས་ཡ། ཨ་ནི་ཏིས་སོ་སོ་ངོས་ནས་ཡིན་ནའི་ཀོན་སི་ཊྲག་ཤན་དང་ཐོབ་པའི་ཉམས་མྱོང་ཏིས་དགོས་ཡ། ཁོ་འདི་འདྲས་ཀྱི་གནད་འགག་རེད། དེ་བྱེད་དུས་ ད་ང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་གཙོ་བྱས་ནས་ད་མཆོད་ཁང་ནས་དེ་ནས་མར་མང་པོ་བརྒྱབ་ནས་ཉམས་མྱོང་དེ་ཡོད་དུས། ད་ད་ལྟ་སླར་ཡང་ང་ཚོ་ད་ཊོ་རོན་ཊོ་མི་གིས་ང་ལ་ཡང་མགྱོགས་འོས་འཕེན་ནས་གོ་སྐབས་ཅིག་སྤྲད་པ་ཡིན་ན། ང་ཚོ་ད་སོ་སོའི་ཉམས་མྱོང་དེ་བེད་སྤྱོད་བཏང་ནས་ད་ལྟའི་རྒྱུན་ལས་ཀྱི་འཆར་གཞི་བཏོན་པ་གཞིར་བཟུང་གི་མདུན་དེ་ཧྲ་ཏག་ཏག་ཡག་པོ་ཅིག་བཟོ་ཐུབ་ན། ཨ་ནི་ཅིག་མི་མང་ཡིན་ནའི་འདོད་པ་ཁེངས་པ། སོ་སོ་ཡིན་ནའི་ད་ཅིག་ལོ་མང་པོ་ཅིག་སྤྱི་པའི་དོན་དག་བློས་བཏང་བ་དེ་ལ་སོ་སོ་དོན་དག་འགྲུབ་སོང་བསམ་པ་ཅིག་ཨ་ནི་དམིགས་བསལ་གྱི་ད་ད་ལྟ་ང་ཚོ་ད་ལོ་ལོ་འདི་ནང་ལོགས་ལ་ཚར་བ་ཡིན་ན་ད་གོང་ས་མཆོག་དགུང་ལོ་90་ཕེབས་ཀྱི་ཡོད་རེད་བ། ཨ་ནི་ད་ཅིག་སོ་སོའི་ངོས་ནས་བསམ་བློ་བཏང་སྟངས་བྱས་ནས་ད་འདི་གྲུབ་པ་ཡིན་ན་གོང་ས་མཆོག་ལ་བརྟན་བཞུགས་འདྲ་བོ་ཅིག་རེད་བ། བསམ་བློ་འོ་འདི་འདྲའི་འདྲ་བོ་ཅིག་འཁྱེར་ནས་དོན་དག་ཅིག་འདུག་ཟིན། ལགས་སོ། གཅིག་བྱས། གཉིས་དེ་ནི་ད་བཀྲ་ཤིས་ལགས་མཁྱེན་གྱི་རེད། ང་ཚོ་ཁེ་ན་ཌ་ནང་ལོགས་ལ་ད་ཉེ་ཆར་དབུས་ཀྱི་Federal Election་ཚར་ཚར་རེད། ཨ་ནི་ཉེ་ཆར་ནི་མངའ་སྡེ་གི་འོས་ཤོག་ཚར་ཚར་རེད། ད་ང་འདྲ་བོ་བྱས་ན་མངའ་སྡེ་གི་གྲོས་ཚོགས་འཐུས་མི་རེད། དབུས་ཀྱི་གྲོས་ཚོགས་འཐུས་མི་མང་པོ་ཅིག་ལ་ད་དེ་སྔ་འབྲེལ་བ་མང་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་སོང་ཙང་ད་ཁོ་རང་ཚོ་གི་འབྲེལ་བ་ཡོད་པ་དེ་ལ་ཡང་ཨ་ནི་རྒྱབ་སྐྱོར་ལེན་བྱས་ནས་ཨ་ནི་ད་ལྟ་ང་ཚོའི་གི་ཡང་མངའ་སྡེ་ལ་ཡང་Fundraising Committee་བརྗོད། ང་ཚོའི་གི་Proposal་ཡག་པོ་ཞེ་པོ་ཅིག་བྲིས་ཡོད། འདི་དམིགས་བསལ་གྱི་ཨ་ནི་གངས་ལྗོངས་བོད་ཀྱི་སློབ་གྲྭ་དང་རིག་གཞུང་བརྗོད་ར། བོད་ཀྱི་སློབ་གྲྭ་དང་རིག་གཞུང་འདིའི་ཆེད་དུ་ང་ཚོ་Proposal་ཡག་པོ་ཅིག་འདུག་བྱས་ནས་བྲིས་ཡོད། འདི་ཤུགས་བརྒྱབ་ནས་ད་ང་ཚོའི་གྲོས་ཚོགས་འཐུས་མི་འབྲེལ་བ་ཡོད་ས་ཁོང་ཚོ་ལ་ཡང་ཤུགས་བརྒྱབ་ནས་དེ་ལ་ཡང་ཨ་ནི་ང་ཚོ་གངས་ལྗོངས་ཆོས་ལྡན་གླིང་གི་སློབ་གྲྭའི་ཆེད་དུ་དངུལ་ཅིག་རག་ན་བསམ་ནས་འབད་བརྩོན་བྱེད་ཀྱི་ཡོད། འདི་འདི་འདྲས་ཅིག་བྱུང་པ་ཡིན་ན་ཨ་ནི་མ་འོངས་པ་ལ་ད་དངུལ་ཐབས་ཤེས་ཐོན་པ་ཡིན་ན་ཨ་ནི་ང་ཚོ་དེ་སྤུ་གུ་ཚོ་བོད་ཡིག་སྦྱང་ག་ཡོང་མཁན་རིག་གཞུང་སྦྱང་ག་ཡོང་མཁན་ཚོ་ལ་ཨ་ནི་ཡང་རིན་པ་ལེན་མ་དགོས་ནས། ཡང་ཅིག་བོད་ཕྲུག་ལ་སྐད་ཡིག་དེ་ལ་གང་མང་མང་ཅིག་བསླབ་ཐུབ་ཡག་གི་ཐབས་ལམ་ཅིག་རེད། འདི་འདྲས་ཅིག་སྒང་ལ་ལས་གཞི་འགྲོ་བསྡད་ཀྱི་ཡོད། ལགས་སོ། འདི་བྱས་ཨ་ནི་འདི་སྒང་ལ་དམིགས་བསལ་གྱི་ད་དེ་རིང་ཁ་སང་ཡང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་དམིགས་བསལ་གྱི་ཨ་ནི་དེ་འདྲས་Special Needs་ཟེར་འདྲ་འདུག་བ། དེ་ལ་ཡང་ང་ཚོ་ཨ་ནི་དམིགས་བསལ་བཅོས་སྐྱོང་ལབ་ཀྱི་འདུག་བ། དེ་ལ་ཡང་ཨ་ནི་ད་Special Needs་སྤུ་གུ་ཏོག་ཙམ་མང་རུ་མང་རུ་འགྲོ་གི་འདུག་ལགས། འདི་ད་ལྟ་ང་ཚོ་ཤེས་ཡོན་འགན་འཛིན་གྱི་བརྒྱུད་ནས་གནས་ཚུལ་གོ་བའི་སྐབས་སུ་འདི་ཚོ་ཏོག་ཙམ་ང་ཚོ་སྤྱི་ཚོགས་ནང་དཀའ་ལས་ཆེན་པོ་རེད་ཤག་ལགས། འདི་སོང་ཙང་ད་གལ་སྲིད་ང་ཡང་ཅིག་ཚོགས་གཙོ་ཡང་བསྐྱར་གོ་སྐབས་རག་པ་ཡིན་ན་ཨ་ནི་ཡང་ང་ཚོ་འདིའི་རིགས་ལ་ཡང་ཐུགས་ཕན་ག་རེ་གསོ་ཡ་ཡོད་མེད་རེད་བ། ང་ཚོ་ཚོགས་པའི་ངོས་ནས་ག་རེ་བྱེད་ཐུབ་ཀྱི་རེད། ཨ་ནི་ཡང་སྡེ་བ་གཞུང་ནས་ངོས་ནས་རྒྱབ་སྐྱོར་ག་རེ་ལེན་ཐུབ་ཀྱི་རེད། འདི་འདྲའི་ཐོག་ལ་ཨ་ནི་ད་ཕྱིས་སུ་ང་ཚོས་ག་རེ་བྱས་རེད་ཟེར་ན། Special Needs Kids་ཡིན་ནའི། སློབ་གྲྭ་ལ་འགྲོ་ཐུབ་མཁན་ཚོ་ལ་ང་ཚོས་ལེན་ཡ་འགོ་ཚུགས་རེད། ད་ཡང་སྤུ་གུ་རིགས་གཅིག་སློབ་གྲྭ་ལ་འགྲོ་མ་ཐུབ་མཁན་ཞིག་འདུག་བ། འདི་ད་ལྟ་ལེན་ཐུབ་ཀྱི་ཡོད་མ་རེད། དེ་སོང་ཙང་ད་ཁོ་ཚོའི་ཆེད་དུ་ཡང་དམིགས་བསལ་གྱིས་ང་ཚོ་རབ་ཏུ་བྱུང་ན་བདུན་ཕྲག་རེ་རེ་ལ་ཐེངས་མ་རེ་རེ་ཚོགས་ཐུབ་ཡ། དེ་མ་བྱུང་ན་བདུན་ཕྲག་གཉིས་གཉིས་ལ་ཐེངས་མ་རེ་རེ་ཚོགས་ཐུབ་ཡ། ཕ་མ་ཚོ་བསྡད་ཡོང་བྱས་འདི་འདྲས་ཀྱི་འབད་བརྩོན་བྱས་གཅིག་བྱས། ཨ་ནི་དམིགས་བསལ་གྱིས་ང་ཚོ་མཛད་སྒོ་ཆེན་པོ་འདི་འདྲའི་སྐབས་ལ་སྤུ་གུ་ཁོ་རང་ཚོ་བསྡད་ཡོང་ཐུབ་ཡ། ཕ་མ་ཚོ་ཡོང་ཐུབ་ཡ། འདིའི་སྐབས་ལ་ང་ཚོ་འཛིན་གྲྭ་དམིགས་བསལ་ཞིག་བཟོས་ནས་འདི་འདྲས་ལ་ལྟ་སྐྱོང་བྱེད་ཐུབ་ཡ། འདི་འདྲས་ཀྱི་ད་ང་ཚོ་ལས་གཞི་འདི་འདྲས་ཅིག་སྤེལ་གྱི་ཡོད། འདི་སོང་ཙང་འདི་ཚོ་ཐོག་ལ་ཡང་ང་སླར་ཡང་ཅིག་གི་གོ་སྐབས་བྱུང་ན་འདི་འདྲས་བྱེད་དགོས་དྲན་གྱི་འདུག་འདི་བྱས་ད་ད་ལྟ་བཀྲ་ཤིས་ལགས་ང་ཚོ་བསྡད་ཡོད་ས་འདི་ང་ཚོ་གངས་ལྗོངས་ཆོས་ལྡན་གླིང་40་Tiden Road་རེད་བ། སྤྱིར་བཏང་གི་ཛོ་ནིང་གི་ཆ་ནས་ད་ཛོ་ནིང་འདི་ནང་ལོགས་ལ་གཞུང་གིས་བྱེད་ཆོག་ཡ་བྱེད་མ་ཆོག་ཡ་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་ད་ལྟ་འདི་བུ་བཅོལ་ཁང་ཡོད་རེད་བ། Child Care། འདི་ད་ལྟ་ཛོ་ནིང་ནང་ལ་ཡོང་གི་མི་འདུག་ཡིན་ནའི་ཛོ་ནིང་ནང་ལ་ཡོང་གི་མི་འདུག་ལབ་ནས་བཞག་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་དེ་ལ་ཡ་བརྒྱུད་ལམ་གཞན་མ་ཅིག་ཡོད་རེད། Committee of Adjustment་ནང་། འདི་ནང་ལ་ཕྱིན་པ་ཡིན་ན་ཨ་ནི་ང་ཚོ་ཁྱད་ལས་པ་མཉམ་དུ་ལས་ཀ་བྱས་ནས་ཕྱིན་པ་ཡིན་ན་འདི་ནང་ལ་ཡང་དེ་ལའི་སེན་སི་རག་ཡག་གི་ཐབས་ལམ་ཅིག་འདུག་འདི་ཚོ་གྲུབ་པ་ཡིན་ན་ཅིག་ད་མ་འོངས་པ་ལ་ང་ཚོའི་དེ་ལ་ཡ་ཨ་ནི་བུ་བཅོལ་ཁང་རེད་བ། Child Care་ཅིག་བཙུགས་ཐུབ་པ་ཡིན་ན་ད་བུ་བཅོལ་ཁང་ནས་དེ་སྤུ་གུ་བཏང་བྱས་ཨ་ནི་ང་ཚོའི་དེ་ལ་ཡ་སོ་སོའི་སྐད་དང་རིག་གཞུང་བསླབ་ཐུབ་ན་དེ་ནས་ཡ་ཀིན་ཌར་གར་ཌེན་བྱས་འཛིན་གྲྭ་དང་པོ་གཉིས་པ་འགྲོ་ཙམ་པ་ལས་སླ་པོ་ཞེ་པོ་ཅིག་འདུག་བ། འདི་སོང་ཙང་ཕ་མ་མང་པོ་གིས་བསམ་ཚུལ་འདོན་གྱི་འདུག་ད་ག་ནང་བཞིན་ང་ཚོའི་གི་ད་ལྟ་པིརིན་སི་པལ་ཡོད་རེད་བ། སློབ་སྤྱི། སློབ་སྤྱི་གིས་བསམ་ཚུལ་ཤུགས་ཆེན་པོ་འདོན་གྱི་འདུག་དེ་སོང་ཙང་ཨ་ནི་ཡང་སླར་ཡང་ང་ཚོགས་གཙོ་བྱས་གོ་སྐབས་རག་པ་ཡིན་ན་འདི་ཚོའི་ཐོག་ལ་ཤུགས་རྒྱག་ཡ་དང་འབད་བརྩོན་བྱས་ཐབས་ཤེས་བཏང་གི་ད་ཡིན་ནའི་ལས་དོན་མང་པོ་ཅིག་ཐབས་ཤེས་ད་བཏང་དགོས་རེད་དེ་ཡང་གྲུབ་སྲིད་པ་རེད། མ་གྲུབ་པ་སྲིད་པ་རེད་བ། དེ་སོང་ཙང་འདི་འདྲའི་ཐོག་ལ་ང་འབད་བརྩོན་བྱེད་ཡ་གི་ཨ་ནི་བསམ་བློ་ཡོད་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ད་ཡིག་ཆ་མེད་མཁན་ཚོ་ལ་རོགས་པ་བྱེད་ཡ་དང་། ཨ་ནི་དམིགས་བསལ་གྱི་ད་ད་ལྟ་ང་ཚོ་རྒྱ་གར་བལ་ཡུལ་ནས་ཕྱིས་སུ་གསར་པ་འབྱོར་མཁན་ཚོ་ལ་ཨ་ནི་ཡང་འདི་ཚོགས་པའི་ངོས་ནས་རོགས་པ་ག་རེ་བྱེད་ཐུབ་ཡ། ད་ལྟ་ ཚོགས་པ་ལ་ཡོང་མཁན་དང་ཨ་ནི་ཚོགས་པ་ལ་ཡ་སྐྱབས་རོགས་པ་བྱེད་རོགས་བྱེད་ཞུ་མཁན་ལ་ང་ཚོས་གང་ཐུབ་ཐུབ་བྱེད་དགོས་རེད། ཡིན་ནའི་འདི་ལས་ཏོག་ཙམ་ཅིག་ཡང་དྲག་རུ་དང་རྒྱ་ཆེར་བཏང་ཐུབ་ཡ་དེ་འདྲས་ཀྱི་གཅིག་བྱས། དེ་ནས་ད་ངས་གོང་དུ་ཞུས་པ་ནང་བཞིན་རེད། སོ་སོ་ད་ཅིག་ཚོགས་གཙོའི་མིང་ཐོག་ནས་འཁྱེར་དུས་ཙམ་པ་ལ་མང་པོ་ཅིག་ལ་འབྲེལ་བ་ཆགས་ཡོང་གི་འདུག་ཟེར། ད་དེ་སྔ་ཡིན་ན་ང་ཚོ་རྒྱ་གར་གཞུང་ཚབ་མཉམ་དུ་འབྲེལ་བ་ཡག་པོ་ཞེ་པོ་ཅིག་བཟོས་ཐུབ་པ་བྱུང་ཡོད་རེད། དམིགས་བསལ་གྱིས་ང་ཚོ་མཆོད་ཁང་དབུ་འབྱེད་སྐབས་ལ་རྒྱ་གར་གཞུང་ཚབ་ནས་ཨ་ནི་སྐུ་ཚབ་འདུག་སེ་བྱས་ནས་ཕེབས་ཐུབ་པ་བྱུང་ཡོད་རེད། ད་ད་ལྟ་ཡིན་ནའི་ང་visa section, visa officer དེ་ཚོ་ལ་འབྲེལ་བ་དཔེ་ཡག་པོ་ཡོད། དཔེ་དེ་རིང་ཨི་མེལ་ཞིག་བཏང་ན་ལམ་སང་ལན་སླེབས་ཀྱི་རེད། དེ་འདྲས་ཀྱི་ང་ཚོ་འབྲེལ་བ་ཡག་པོ་ཞེ་པོ་ཅིག་ཡོད། དེ་སོང་ཙང་ད་དེ་སྔ་ལོ་2་ནང་ལོགས་ལ་ཚོགས་གཙོ་བྱེད་པའི་སྐབས་སུ་ཡང་ང་ཚོ་མི་མང་པོ་ཅིག་ལ་ཅིག་གི་ཛ་དྲག་གི་རྒྱ་གར་ལ་ཕེབས་དགོས་ཡ། ནང་མི་གི་དཀའ་ངལ་འཕྲད་ཡ་དེ་འདྲའི་ཐོག་ལ་ཡང་མང་པོ་ཅིག་ལ་རོགས་པ་བྱེད་ཐུབ་སོང་། དེ་སོང་ཙང་ད་ཅིག་གི་ཡང་འདི་ཚོའི་འབྲེལ་བ་ཐོག་ནས་མ་འོངས་པ་ལ་ཡང་ང་རང་ཚོ་མི་ལ་ཡང་མུ་མཐུད་ནས་རོགས་པ་བྱེད་ཐུབ་ཡ་རེད། འདི་འདྲའི་བསམ་བློ་ཞིག་བཏང་གི་ཡོད། ད་ང་ཚོ་ང་རྒྱ་གར་གཞུང་ཚབ་ལ་འགྲོ་གི་རེད་བ། ང་རྒྱ་གར་གཞུང་ཚབ་ལ་ད་དཀའ་ངལ་མི་གཅིག་ཁྲིད་འགྲོ་དུས་དཀའ་ངལ་གཅིག་ཡོད་ན་ཁྲིད་འགྲོ་གི་རེད་བ། ད་ང་ཚོ་དཀའ་ངལ་སྣ་མིན་སྣ་ཚོགས་ཡོད་རེད། དཀའ་ངལ་ཁ་ཤས་ལ་བི་ཟ་སྤྲད་རོགས་བྱེད། བི་ཟ་མགྱོགས་པོ་སྤྲད་རོགས་བྱེད། ཁ་ཤས་ལ་སྐུ་མཁྱེན་ང་བི་ཟ་ཟླ་བ་3་སྤྲད་རོགས་བྱེད། རེད་བ། འདི་འདྲའི་དཀའ་ངལ་ཡོད་རེད། ད་དཀའ་ངལ་རང་མི་འདུག་ཞུ་གི། ད་ཡིག་ཆ་མ་འགྲིག་ནས་ཤོག་གཅིག་ལ་ད་ཁེ་ན་ཌ་གཞུང་གིས་མར་སློག་གི་ཡིན་ལབ་པ་རེད། ད་ཡང་ང་ཁོང་ཚོ་ཁྲིད་ནས་བི་ཟ་མ་སྤྲད་རོགས་བྱེད་ལབ་ཁོང་ཚོ་ལ། ག་ཟེར་ན་ད་ཨི་མི་གྷི་རེ་ཤན་གྱིས་བི་ཟ་ཞུས་ལབ། ཕ་གིས་བི་ཟ་སྤྲད་པ་ཡིན་ན་མི་དེ་ཚོ་མར་བཏང་གི་རེད་བ། ཡང་བི་ཟ་མ་སྤྲད་རོགས་བྱེད། ད་བྱས་ཙང་ང་ཚོ་རྒྱ་གར་གཞུང་ཚབ་ལ་འགྲོ་བ་ཡིན་ནའི་དཀའ་ངལ་མ་འདྲ་མ་འདྲ་མ་འདྲ་ལ་ཨ་ནི་ཡང་འབོད་སྐུལ་ཞུ་བར་འགྲོ་དགོས་དུས། འདི་འདྲས་ཀྱི་ད་ཅིག་སོ་སོ་འབྲེལ་བ་ཡག་པོ་ཡོད་དུས་ཨ་ནི་ཐུགས་ཕན་མང་པོ་ཅིག་གིས་འདི་འདྲས་བྱས་ནས་གསོས་པ་ཡོང་གི་འདུག་འོ་འདི་འདྲས་ཅིག་རེད་ཤག་བཀྲ་ཤིས་ལགས། འདི་སོང་ཙང་ད་ད་ལྟ་ངས་ད་ད་ཅི་ང་གཉིས་བསྐྱར་ལྡབ་འདྲ་བོ་ཅིག་ཆགས་ཀྱི་འདུག་མ་གཏོགས་ཡིན་ཡང་འདི་རེད། ད་གང་ཅི་རྡོག་རྡོག་སྤྱི་པའི་གི་རྐུབ་བཀྱག་ཅིག་སྒང་ལ་བསྡད་དུས་ཚོགས་གཙོའི་མིང་ཅིག་འཁྱེར་དུས་ང་ཚོ་དཀའ་ངལ་འདྲ་མ་འདྲ་ཡོང་གི་འདུག་བྱས་ཙང་མ་འདྲ་མ་འདྲ་ཡོང་དུས་ཙམ་པ་ཨ་ནི་ཚང་མ་ལ་ཡ་ཅིག་གི་ཐུགས་ཕན་གསོས་ཐུབ་ཡ་ཡོང་གི་འདུག་ཨ་ནི་དེའི་ནང་ནས་ཅིག་སོ་སོ་བསམ་བློ་ཀུན་སློང་ཡག་པོ་ཅིག་འཁྱེར་ནས་བྱས་ཡོང་དུས་ཨ་ནི་དམིགས་བསལ་གྱི་ནང་མི་ངོས་ནས་རྒྱབ་སྐྱོར་ཡོད། མི་མང་ངོས་ནས་རྒྱབ་སྐྱོར་ཡོད་དུས་ཙམ་པ་ལ་ཨ་ནི་ཅིག་དོན་དག་ག་རེ་ཡིན་ནའི་འགྲུབ་ཐུབ་པ་འདྲ་བོ་ཅིག་ཡོང་གི་འདུག་དེ་འདྲ་ཅིག་ཡིན། དེ་ནས་ད་ངའི་གི་ད་ལྟ་དམིགས་བསལ་གྱི་ད་མི་མང་ཚོ་ལ་ངས་འབོད་སྐུལ་ག་རེ་ཞུ་གི་ཡོད་ཟེར་ན། ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་དང་གངས་ལྗོངས་ཆོས་ལྡན་གླིང་ལ་ཡང་སུ་འདྲ་ཅིག་ཞབས་ཕྱི་ཞུ་ག་ཡོང་གི་ཡིན། ཚོགས་གཙོ་ལངས་ཀྱི་ཡིན་ལབ་པ་ཡིན་ནའི་རེད། རྒྱུན་ལས་ལངས་ཀྱི་ཡིན་ལབ་པ་ཡིན་ན་དེ་ལ་ཆབ་སྲིད་ཅི་ཡང་ཡོད་མ་རེད། བྱས་ཙང་ཁོ་སྤྱི་ཚོགས་ཞབས་ཕྱི་རེད། དེ་སོང་ཙང་ངས་ཀྱི་མི་མང་ཚོ་ལ་འབོད་སྐུལ་ག་རེ་ཞུ་གི་ཟེར་ན། སྤྱི་ཚོགས་ཞབས་ཕྱི་དེ་ང་ཚོ་སྤྱི་ཚོགས་ཞབས་ཕྱི་རང་བཞག་ཆབ་སྲིད་དེ་ཆབ་སྲིད་བཞག་འདི་འབྲེལ་བ་དང་འབྲེལ་འདྲིས་གཏང་རྒྱུ་མི་འདུག་ཨ་ནི་ངས་ག་རེ་ག་ཞུ་གི་ཡོད་ཟེར་ན། ད་ང་ཚོ་བོད་མི་ནང་ལོགས་ནང་ཁུལ་མང་ཆེ་ང་ཚོ་ཅིག་དུས་འཁོར་དབང་ཆེན་ཞུ་མ་མྱོང་མཁན་ཡོད་མ་རེད། ཅེས་ད་དུས་འཁོར་དབང་ཆེན་ཞུ་ཚར་བ་དང་ང་ཚོ་ཚང་མ་ལོ་དཔེ་དེ་ཆོས་གྲོགས་ཆགས་ཚར་ཏེ། དེ་སོང་ཙང་གནས་ཚུལ་ཆུང་ཙག་ཆུང་ཙག་ལ་ང་ཚོ་དམ་ཚིག་བསགས་པ་ཡིན་ན་སྡིག་པ་ཆེན་པོ་ཞེ་པོ་ཆགས་འགྲོ་གི་རེད། དེ་སོང་ཙང་གཅིག་གཅིག་ལ་སྡུག་ཅག་ལབ་མ་དགོས་ཡ། གཅིག་གཅིག་ལ་ཡ་སྐྱོན་འཛུགས་བྱེད་མ་དགོས་ཡ་ཅིག་རེད་བ། འདི་གནད་འགག་ཆེན་པོ་ཞིག་རེད། དེ་སོང་ཙང་ང་ཚོ་གཅིག་འཆམ་མཐུན་བྱེད་ཡ་དང་སྤྱི་པའི་ལས་ཀ་བྱེད་པའི་སྐབས་སུ་འགོ་ཁྲིད་མཁན་གྱིས་འགོ་ཁྲིད། མི་མང་གིས་རྒྱབ་སྐྱོར་བྱེད། ཡག་པོ་བྱས་ནས་འགྲོ་ཐུབ་ཡ་རེད་མ་གཏོགས་འདི་གཅིག་ཆབ་སྲིད་འདྲ་བོ་ཅིག་བཟོས་ནས་ཁོ་འདིའི་ཤོག་ཁག་རེད། ཁོ་འདིའི་ཤོག་ཁག་རེད་བཟོས་བསྡད་ན་ནི་སྤྱི་པ་ལ་འཐུས་ཤོར་འགྲོ་ཡ་ཅིག་དང་ཁོ་མ་དགོས་ཡ་ཅིག་རེད་དྲན་འདུག་ར། འདི་སོང་ཙང་ཨ་ནི་ད་ངས་གང་ཅི་རྡོག་རྡོག་ག་རེ་ཞུ་ཡོད་ཟེར་ན། དམིགས་བསལ་གྱི་ཀྲོང་ཀྲོ་ཁུལ་མི་མང་ལ་འབོད་སྐུལ་ག་རེ་ཞུ་ཡོད་ཟེར་ན། ད་དེ་སྔ་ལོ་མང་པོ་ཅིག་སོ་སོའི་གི་ནང་གི་གནས་ཚུལ་མང་པོ་ཅིག་བློས་བཏང་། སྤྱི་པའི་ལས་ཀ་ལ་ཡ་ཤུགས་བརྒྱབ། འདིའི་ཤུགས་བརྒྱབ་པ་ནང་བཞིན་གྱི་གྲུབ་འབྲས་སྟོན་ཡ་ཡོད་པ་ཅིག་རེད་བ། གང་ལ་གང་འཚམ་འདི་ཡིན་དུས་ངས་ག་རེ་ཟེར་ཟེར་ན། ད་ད་ལྟ་ང་ལ་ཡང་མི་མང་མང་པོ་ཅིག་གིས་ཨ་ནི་སླར་ཡང་ཁྱེད་རང་ད་ཐ་མ་གཅིག་ཡོང་རོགས་བྱེད། ཚོགས་གཙོ་བྱེད་རོགས་བྱེད། ཁྱེད་རང་གི་མདུན་འདི་བྱེད་ཐུབ་ཀྱི་རེད། བཟོ་ཐུབ་ཀྱི་རེད། ཨ་ནི་འདི་བཟོ་རོགས་བྱེད་ལབ་ནས་མང་པོ་ཅིག་གིས་འབོད་སྐུལ་བྱེད་ཀྱི་འདུག་དེ་སོང་ཙང་ད་དམིགས་བསལ་གྱི་ལོ་རྒན་པ་ཚོ་གིས་འབོད་སྐུལ་བྱེད་དུས་ད་སོ་སོ་ཡིན་ན་ད་ཅིག་ད་ལྟའི་ཆ་ལ་གཟུགས་པོའི་གནས་སྟངས་རེད། གང་ཅིའི་ཐོག་ལ་ཅིག་བྱེད་ཐུབ་དུས་བྱེད་བཞག་ན་ཨ་ནི་ཡང་ཅིག་ཁོ་གྲུབ་འབྲས་ཐོན་པ་ཡིན་ན་སྤྱི་པ་ལ་ཕན་གྱི་རེད་བ། ཨ་ནི་ག་ལེ་ག་ལེ་ལོ་ཡར་ཡར་སླེབས་དུས་ང་ཚོས་བྱེད་ཐུབ་མ་རེད་བ། འོ་དེ་འདྲའི་འདྲ་བོ་ཅིག་བསམ་གྱི་འདུག་དེ་སོང་ཙང་ད་མི་མང་གིས་འབོད་སྐུལ་བྱས་པ་ནང་བཞིན་སོ་སོའི་སེམས་ཤུགས་ཡོད་པ་ད་ཅིག་མ་ཆག་པའི་ཐོག་ནས་ཨ་ནི་སླར་ཡང་ང་ལ་མི་མང་གིས་རྒྱབ་སྐྱོར་བྱས་ནས་གོ་སྐབས་ཅིག་གནང་པ་ཡིན་ན། ད་དེ་ང་རང་འདྲ་བོ་ཅིག་ནས་ སོ་སོ་སྒེར་གྱི་ད་མི་མང་གི་རྒྱབ་སྐྱོར་གནང་འདི་གོ་སྐབས་འདི་སྤྲད་དུས་ཅིག་སོ་སོ་ཡིན་ནའི་བསོད་བདེ་བསོད་ནམས་བསགས་ཡག་གི་གོ་སྐབས་ཅིག་རེད་དྲན་གྱི་འདུག་ར། འདི་སོང་ཙང་འདི་འདྲས་བྱས་ནས་གོ་སྐབས་བྱུང་པ་ཡིན་ན་ཨ་ནི་ལས་གཞི་ལྷག་མ་འདི་ཡེ་འདི་ད་མུ་མཐུད་ནས་ཡག་པོ་ཡོང་ཡག་གི་བསམ་བློ་འདི་འདྲས་ཅིག་བཏང་གི་ཡོད། ལགས་སོ། འདི་སོང་ཙང་ད་ང་ཚོ་ཡོང་རྒྱུའི་སྤྱི་ཟླ་7པའི་ཚེས་6་འཁྲུངས་སྐར་དངོས་གཞི་ཉིན་མོ་དེ་ལ་ང་ཚོ་དེ་འོས་ཤོག་འདུག་འཕེན་གྱི་ཡོད་རེད། དེ་སོང་ཙང་ད་འོས་ཤོག་འཕེན་ཡ་ལ་ཆ་རྐྱེན་གཅིག་ཡོད་ན་འགྲིག་གི་རེད། ཡང་ན་དང་བླངས་དཔྱ་ཁྲལ་ཉུང་ཐབས་ལ་2024བར་དུ་སྤྲད་ཚར་བ་ཅིག་དགོས་ཀྱི་རེད། ཡང་མེད་ན་གངས་ལྗོངས་ཆོས་ལྡན་གླིང་གི་མེམ་བར་ཤིབ་ID དེ་ཨབ་ཊུ་ཌེཊ་ཡོད་མཁན་ཅིག་དགོས་རེད། དེ་གཉིས་གང་རུང་གཅིག་ཡོད་ན་འགྲིག་གི་ཡོད་རེད། ལགས་སོ། དེ་སོང་ཙང་ད་ངའི་གི་མི་མང་ལ་ད་ང་ལངས་ཚར་བ་རེད། སོ་སོ་ཡིན་ནའི་རེད། ནང་མི་ཡིན་ནའི་རེད། རྒྱབ་སྐྱོར་བྱས་ནས་ད་ལྟའི་གངས་ལྗོངས་ཆོས་ལྡན་གླིང་གི་ལས་གཞི་ལྷག་མ་དེ་ད་ཅིག་སྒྲུབ་ཐུབ་ཡག་གི་བསམ་བློ་ཀུན་སློང་འདི་འདྲ་བྱས་ནས་འཁྱེར་དུས་ཙམ་པ་ལ་མི་མང་ངོས་ནས་ད་རྒྱབ་སྐྱོར་ཚད་མཐོ་པོ་བྱེད་ཡག་གི་རེ་བ་ཞུ་གི་ཡོད་རེད་བ། ཨ་ནི་རྒྱབ་སྐྱོར་ཚད་མཐོ་པོ་བྱས་ནས་བྱས་པ་ཡིན་ན་ང་གལ་སྲིད་ཚོགས་གཙོ་ཐོབ་པ་ཡིན་ན་ཞེ་པོ་ཅིག་གི་པ་ཝར་གང་ཡང་ཡོད་མ་རེད། ཡིན་ཡང་ལས་ཀ་བྱེད་ཡ་རེད་ད། རེད་བ། དཔེར་ན་ལས་ཀ་བྱེད་ཡ་རེད། ཁོ་གྲུབ་འབྲས་སྟོན་ཡ་རེད། དེ་སོང་ཙང་གཞན་མའི་ཚོགས་གཙོ་ལ་ཁེ་དགོས་ཀྱི་ཡོད་མ་རེད། ད་བཀྲ་ཤིས་ལགས་ངེད་ཀྱི་སྙིང་བསྡུས་བཤད་པ་ཡིན་ན། ང་ཚོ་ང་དེ་ད་ད་ལྟ་བར་དུ་ད་ཚོགས་གཙོ་མང་པོ་ཅིག་བྱེད་པའི་སྐབས་སུ་ད་ང་ཚོ་མཛད་སྒོ་ཆེན་པོ་འདོན་པའི་སྐབས་སུ་ལས་ཀ་མང་པོ་ཅིག་སེམས་ཁྲལ་ངས་འཁྱེར་དགོས་རེད། དཔེར་ན་མེ་ནུ་བཟོ་ཡ་ཤོ་པིང་བྱས་འབྱོར་བ་ད་དེ་འདྲའི་ད་མཛད་རིམ་ད་མང་པོ་ཅིག་ང་ཚོ་རྒྱུན་ལས་དང་གཙོ་བོ་ང་ཚོ་རྒྱུན་ལས་དང་གོ་སྒྲིག་བྱེད་ཀྱི་ཡོད་རེད། གོ་བསྡུར་བྱེད་ཀྱི་ཡོད་རེད། དེ་ཡིན་ནའི་མང་པོ་ཅིག་ངེད་ཀྱིས་ད་ལས་སླ་པོ་བཟོ་གི་ཡོད་རེད། ད་རྒྱུན་ལས་དང་ཚང་མ་ལས་སླ་པོ་བཟོ་གི་ཡོད་རེད། དེ་སོང་ཙང་ད་ད་ལྟ་འདིའི་ཉམས་མྱོང་ཡོད་པ་བྱས། ཨ་ནི་ད་ལྟ་བར་དུ་ལས་གཞི་གཅིག་གང་ཅིའི་ཐོག་ལ་ནས་འཐུས་ཤོར་མེད་པ་ཡག་པོ་འགྲོ་དུས། ཨ་ནི་མི་མང་ཚོ་ཡིན་ནའི་ད་ད་ལྟ་བར་དུ་ལས་གཞི་དཔེ་ཡག་པོ་འགྲོ་གི་འདུག་ད་ལྟ་བར་དུ་ཁོ་རང་གིས་ལབ་པ་ནང་བཞིན་བྱུང་སོང་། ང་ཚོ་ཚང་མ་མཐོང་ཡག་ཡོད་པ་ཡིན། དེ་སོང་ཙང་ཨ་ནི་ཁོ་རང་རང་ལ་རྒྱབ་སྐྱོར་བྱས་ན་ཡག་པོ་ཡོང་ས་རེད་བསམ་པ་ཡིན་ན། ཨ་ནི་དེ་རིང་འཁྲུངས་སྐར་དེ་ལ་ང་ལ་རྒྱབ་སྐྱོར་ཚད་མཐོ་པོ་ཅིག་བྱས་པ་ཡིན་ན། ཨ་ནི་སོ་སོ་ལས་ཀ་བྱེད་མཁན་ཡིན་ནའི་ཨོ་སོ་སོ་ལྷག་བསམ་རྣམ་དག་གི་ལས་ཀ་བྱེད་ན་མི་མང་འདུག་ད་མི་མང་རྒྱབ་སྐྱོར་བྱེད་ཀྱི་འདུག་ལབ་ཡ་འབྱོར་བ། དངོས་གནས་རེད་ཤག་ཁ་ཞེ་གཉིས་མེད་རེད་ཤག་ཟེར་འབྱོར་བ། འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འདི་བྱས་ནས་གོ་སྐབས་བྱུང་བ་ཡིན་ན་ད་ལས་གཞི་ལྷག་མ་འདི་ཚར་བ་ཡིན་ན། ཨ་ནི་ཅིག་སོ་སོ་མ་འོངས་པ་ལ་ཡིན་ནའི་ད་ངས་ལས་ཀ་བྱས་ཡིན། ཨ་ནི་ལས་ཀ་མགོ་ནས་རྐུབ་ལྟ་ལྷག་མ་ཚང་མ་ངས་བྱས་ཐུབ་སོང་། མི་མང་གིས་རྒྱབ་སྐྱོར་གནང་སོང་ལབ་ཡ་གི་བློ་བདེ་པོ་བྱུང་ས་རེད། ལགས་སོ། འདི་སོང་ཙང་ང་ལ་རེ་ལངས་ཡོད་ཞུ་ཡིན། ལགས་སོ། ཐུགས་རྗེ་གནང་བསོད་ནམས་ལགས། ད་ལྟ་བསོད་ནམས་ལགས་ད་དེ་མཇུག་བསྡོམས་དེ་ལ་ད་ང་ག་རེ་ཞུ་ཡིན་འགྲོ་ལབ་ན། ད་ལྟ་བསོད་ནམས་ལགས་ཀྱིས་ད་ཐང་གི་འཛིན་ཁང་དང་ཐབ་ཚང་དང་ཚང་མ་འདུག་སེ་བྱས་ནས་འགྲོ་ཁྲིད་རེད། ཧང་སང་ཡའི་ཕྱག་ལས་ད་དཔེ་ད་གནང་ཤག་ར། ལགས། ཨ་ནི་ད་དུང་བསོད་ནམས་ལགས་ཀྱིས་ད་behind the scene་ང་ཚོ་གི་ནམ་རྒྱུན་ད་མ་མཐོང་བ་ད་ག་ཚོད་ག་ཚོད་ད་དཀའ་ལས་རྒྱག་ཡོད་ར། ལགས་རེད། ཕྱག་ལས་ཧང་སང་ཡའི་ལོ་མང་པོ་དུ་ཚོགས་གཙོ་གི་ཊརམ་ད་སྔོན་མ་ནས་བྱས་ནས་ཁོ་ར་ཧོལ་མེད་དུས་ནས་བྱས་ནས་ད་ལྟ་བར་དུ་ད་ཧོལ་ད་དེ་འདྲས་ད་ཧང་སང་ཡའི་ད་ང་ཚོ་འཛམ་བུ་གླིང་ནས་ཡག་ཤོས་འདྲ་བོ་ཞིག་ད་བོད་པའི་གི་ལགས། ང་ཚོ་དེ་ད་ཚོགས་ཁང་ད་ཡག་ཤོས་འདྲ་བོ་ཞིག་ཆགས་བསྡད་ཡོད་ར། ལགས་རེད་ལགས་རེད། དེ་འདྲས་བཟོས་ཐུབ་ཡོད་རེད། འདི་ཚོ་ད་བསོད་ནམས་ལགས་དང་བསོད་ནམས་ལགས་འདྲ་བོ་ད་རྒྱབ་ལོགས་ལ་མང་པོ་ཡོད་ར། ལགས་ལགས། ཕྱག་ལས་གནང་མཁན། ལགས་ལགས། སེམས་ཤུགས་ཆེ་ནི། ལགས། ཚང་མ་ཨ་ནི་བློ་ལ་འདི་གོ་སྐབས་འདི་ཟིན་ནས་ཨ་ནི་ང་ཚོ་མི་མང་ཚང་མས་ཀྱི་ཚབ་བྱས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་རོགས། ལགས་ལགས། ཨ་ནི་བསོད་ནམས་ལགས་མ་འོངས་པ་ད་ཕྱག་ལས་ག་རེ་གནང་གི་ཡོད་ནས་ཨ་ནི་wish you all the best། ལགས་འོ་བཀྲ་ཤིས་ལགས། ཡིན་ནའི་ང་མཐའ་མ་གཅིག་ཞུ་ཆོག་ཡིན། ལགས། ད་ངས་ག་རེ་ཞུ་གི་ཡོད་ཟེར་ན། ད་ང་སྔོན་མ་རྒྱུན་ལས་བྱས་པ་རེད། ང་ཚོགས་གཙོ་བྱས་པ་རེད། ད་རྒྱུན་ལས་ཚོགས་གཙོ་བྱེད་པའི་སྐབས་སུ་ཚོགས་གཙོའི་འདིའི་གི་བི་ཞན་འོག་ལ་ལས་ཀ་མང་པོ་ཅིག་འགྲོ་གི་ཡོད་རེད། ཡིན་ན་ཡང་ཚོགས་གཙོ་མི་གཅིག་གིས་ཡོང་ཡ་གང་ཡང་ཡོད་མ་རེད། དེ་སོང་ཙང་ད་དཔེར་ན་ང་ད་ལྟའི་སྐབས་ལ་ཡིན་ནའི་རེད། འདི་གཉིས་ཀྱི་དུས་ཡུན་སྐབས་གཉིས་ལ་ཡིན་ནའི་རེད། ང་ཚོ་རྒྱུན་ལས་མང་པོ་ཅིག་འདི་ནང་ལ་ཡོད་རེད། ཨིན་ཝོལབ། ཚང་མས་ཀྱི་སྐུ་ལས་བསྐྱོན་རེད་བ། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་པ་ཡིན་ནའི་རེད། ད་ལྟ་བར་དུ་ཚོགས་གཙོ་རབ་དང་རིམ་པ་མང་པོ་ཅིག་ཕེབས་ཡོད་རེད། ཚང་མས་ཀྱི་སྐུ་ལས་བསྐྱོན་རེད། རྒྱུན་ལས་མང་པོ་ཅིག་གི་སྐུ་ལས་བསྐྱོན་ནས་ཨ་ནི་གྲུབ་འབྲས་ཅིག་བྱུང་བ་རེད་མ་གཏོགས་ཡང་ཧ་རུ་བ་རུ་ལ་ཧ་རུ་བ་རུ་ཕྱིན་ནས་རེད་མ་གཏོགས་ཚང་མ་ང་ཡིན་ཞུ་གི་མེད་རེད་བ། ཡོང་ཡ་ཁོ་རང་ཡོད་མ་རེད། འདི་སོང་ཙང་ད་ད་ལྟ་ངས་ག་རེ་ཞུ་དགོས་ཟེར་ན། ད་ལྟ་མ་འོངས་པ་ལ་ང་ཚོ་ད་ང་ད་ལྟ་ཡང་བསྐྱར་ལོ་2བྱེད་ཀྱི་ཡིན་ལབ་དགོས་རེད་བ། ད་ང་འདི་ནས་མར་རྒྱུན་ལས་མང་པོ་ཅིག་ལ་འབོད་སྐུལ་བྱས་ཡིན། ངས་མི་མང་ཚོ་གི་ཡིན་ནའི་འབོད་སྐུལ་བྱས་པ་ནང་བཞིན་ཕེབས་རོགས་བྱེད། ང་ཚོ་ཧ་རུ་བ་རུ་བྱུང་བ་ཡིན་ན་གྲུབ་འབྲས་དེ་ཧ་རུ་བ་རུ་ཡོང་གི་རེད། གྲུབ་འབྲས་ཧ་རུ་བ་རུ་ཡོང་བ་ཡིན་ན་ང་ཚོ་བོད་སྤྱི་པའི་རྩ་དོན་དོན་དག་རེད། ང་ཚོ་མི་རིགས་དོན་དག་རེད་རོ། དེ་སོང་ཙང་འདི་ཚོ་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས། ཨ་ནི་ཡང་ཅིག་ང་ཚོ་མི་མང་པོ་ཅིག་གིས་དེ་ལ་ཡང་སྐུ་ལས་བསྐྱོན་ནས་གྲུབ་འབྲས་ཐོན་པ་ཅིག་རེད། དེ་ཞུ་ཡ་ཡིན། ལགས་སོ། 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 ཐུགས་རྗེ་གནང་། རང་ཡུལ་ལ་རང་ངང་དུ་འགྲོ། སེམས་གཅིག་ལ་གཅིག་ལ་བདེ། བཀྲ་ཤིས་པའི།